མཐའ་ཡས་ཆོས་ཅན་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་ཅན་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་ཅན་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཐུགས་རྗེ་ཉིད་སྤངས་ཏེ། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། འགྲོ་ཐམས་ཅད་ལ་ཕྱག་འཚལ་ལོ། ལྷ་དང་ལྷ་མིན་ཀླུ་དང་མི་འམ་ཅི་ཡི་དབང་པོ་དང་། འཇིག་རྟེན་ལ་སོགས་ཆོས་ཀྱི་ཚོགས་ལ་གྲགས་པ་ཆེ་བ་དང་། སངས་རྒྱས་མཁྱེན་པ་རབ་ཏུ་ཞི་ཞིང་བདེ་བའི་ཡུལ་གྱུར་པ། དེ་དག་ཆོས་ཀྱི་དམ་པའི་ཆོས་ཉིད་ཇི་སྙེད་དེ་ཆོས་བཤད། ན་མོ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་གང་ཡིན་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། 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 ད་དེ་རིང་འདི་ཆིབས་བསྒྱུར་བསྐྱངས་པའི་རི་ཀོན་དགོན་གྱི་མཁན་རིན་པོ་ཆེ་གཙོས་པའི་ད་ནང་བཞིན་གྱི་སུད་སི་དང་དེ་བཞིན་ད་ང་རང་ཚོ་བོད་རིགས་ཚོགས་པའི་ཚོགས་གཙོ་དང་ཚོགས་གཞོན་རྣམ་པས་གཙོས་པའི་རྒྱུན་ལས་རྣམས་རེད། ཨ་ནི་ལྷག་པར་དུ་དེ་རིང་གི་ས་གནས་བ་སེལ་གྱི་བོད་རིགས་ཚོགས་པའི་ཚོགས་གཙོས་གཙོས་པའི་རྒྱུན་ལས་རྣམ་པ། དེ་བཞིན་དུ་དེ་ཚོགས་པ་ཁག་འདྲ་མིན་ད་ཕལ་མོ་ཆེ་གི་ཐུགས་འགན་བཞེས་མཁན་རེད། ཨ་ནི་ལྷག་པར་དུ་དེ་ཆིབས་བསྒྱུར་བསྐྱངས་པའི་ལྷན་རྒྱས་ཡོངས་ལ་ཐོག་མར་བཀྲ་ཤིས་བདེ་ལེགས་ཞེས་ཞུ་བ་ཡིན། ཚང་མ་བཀྲ་ཤིས་བདེ་ལེགས། ཚང་མས་མཁྱེན་གསལ་ནང་བཞིན་དེ་རིང་མར་ཆོས་འབྲེལ་འབུལ་ཡག་དེ་དང་པོ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཐོག་ནས་ཚེ་དབང་འབུལ་ཡག་བྱས། མཇུག་ལ་ཡང་བདེན་པ་བཞི་དང་འབྲེལ་བའི་ཐོག་ནས་ངོ་སྤྲོད་མདོར་བསྡུས་ཞུ་ཡག་ཅིག་ད་འདུག་ཡིན་པ་རེད། དེ་འདྲ་ཡིན་དུས་ད་དང་པོ་མར་ཚེ་དབང་འབུལ་ཡག་དང་། ད་དེ་རྣམ་པ་ཚོ་ཡིན་པ་ཡིན་ན་ཡང་དེ་ཚེ་དབང་ཞུ་ག་ཁྱེད་ཡིན་ཟེར་ནས་ཕེབས་པ་རེད། དེ་འདྲ་ཡིན་དུས་ད་གལ་ཆེ་ཤོས་དེ་ད་རིང་ང་ཚོ་འདི་འདུས་པའི་དགོས་དོན་དེ་ཆོས་ཀྱི་དོན་དུ་འདུས་པ་ཞིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ཆོས་ཆོས་སུ་འགྲོ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཡིན་པ་ཡིན་དུས་ད་ཆོས་ཆོས་སུ་འགྲོ་དང་མ་འགྲོ་ཟེར་ཡ་དེ་གཙོ་བོ་ཀུན་སློང་ལ་ཡང་ཐུག་བསྡད་ཡོད་རེད་བ། དེ་ཡིན་དུས་ང་རང་ཚོ་བསོད་ནམས་བསགས་ཡ་ཡིན་པ་ཡིན་ན་ཡང་གཙོ་བོ་ཀུན་སློང་ལ་ཐུག་བསྡད་ཡོད་རེད། གང་བྱས་པ་དེ་ལ་བརྟེན་ནས་སྒྲིབ་པ་དག་ཡ་དང་དེ་འདྲའི་འགྲོ་དང་མ་འགྲོ་དེ་ཡང་ཀུན་སློང་ལ་ཐུག་བསྡད་ཡོད་རེད། ཨ་ནི་ཆོས་རྣལ་མ་ཅན་ལ་འགྲོ་དང་མ་འགྲོ་དེ་ཡང་ཀུན་སློང་ལ་ཐུག་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ཐོག་མར་ཀུན་སློང་རྣམ་པར་དག་པ་ཞིག་དང་ཆོས་དང་མཐུན་པ་ཞིག་གི་ཐོག་ནས་ཀུན་སློང་བཅོས་རོགས་གནང་ཞེས་ཞུ་ཡ་ཡིན། ཡིན་དུས་ད་མང་པོ་ཞུ་ཡ་ལ་ཡ་དུས་ཚོད་ཞིག་ད་ཡོང་མ་རེད་པ། ཡིན་དུས་ད་ཚང་མས་ཀུན་སློང་བཅོས་གནང་ཡ་མང་པོ་ཞིག་དང་མ་མཐུན་པ་ཡོད་མ་རེད། དེ་འདྲ་ཡིན་པ་རེད། དེ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་རང་ཚོ་དགེ་བ་གང་བྱས་པ་དེ་དགེ་བ་བསགས་དང་མ་བསགས་དང་། བསོད་ནམས་བསགས་དང་མ་བསགས་དང་དེ་ཚང་མ་ལོ་ཀུན་སློང་ལ་ཡང་ཐུག་ཡོད་རེད་ཅེས་གསུངས་ཡོད་པ། གལ་ཏེ་གནོད་པའི་སེམས་ཀྱིས་ནི། གནས་སམ་ཡང་ན་བྱས་ཀྱང་རུང་། དེ་ལ་དེ་ཡི་སྡུག་བསྔལ་ཐོབ། ཤིང་རྟའི་རྗེས་སུ་འབྲངས་པ་བཞིན་ཟེར་ནས། ད་འདིའི་སྐབས་ལ་ཡང་གཏམ་རྒྱུད་ཅིག་ག་རེ་ཡོད་རེད་ཟེར་བ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱི་སློབ་མ་དགྲ་བཅོམ་པ་མི་སྐྱོང་ཞུ་ཡ་ཞིག་རེད། ཨ་ནི་ཁོང་རྩ་བའི་སྤྱན་ལོང་བ་བྱས། ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཚུལ་བཞིན་དུ་བསྟེན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཇི་ལྟར་ལམ་བསྟན་པ་ཇི་ལྟར་གདམས་པ་དེ་དག་ཉམས་ལེན་གནང་ནས་མཐར་ཉོན་མོངས་སྐྱོན་དང་བཅས་པ་སྤངས་པའི་ཐོག་ནས་ད་དགྲ་བཅོམ་པའི་གོ་འཕང་ཐོབ་པ་རེད། ད་འདི་འདྲའི་ཞིག་གི་སྐབས་ལ་ཁོང་སྤྱན་མེད་པ་ཡིན་ཙང་ཕར་ཚུར་ཕེབས་པའི་སྐབས་ལ་ཡང་ཞབས་ཀྱི་འོག་ལ་སྐབས་རེ་སྐབས་རེ་འབུ་རྫི་ཡག་དང་དེ་འདྲའི་ཡོང་གི་ཡོད་རེད། དེ་འདྲའི་གི་སྐབས་ལ་ཡང་སངས་རྒྱས་བཅོམ་ལྡན་འདས་ལ་ཡང་སློབ་མའི་ཚོགས་གཞན་དག་གིས་ཞུས་ནས། གནས་བརྟན་མི་སྐྱོང་ཆ་བཞག་པ་ཡིན་ན་དགྲ་བཅོམ་པ་ཡིན་ཟེར་གྱི་ཡོད་རེད། དགྲ་བཅོམ་པའི་གོ་འཕང་ཐོབ་ཟེར་གྱི་ཡོད་རེད། ཡིན་ན་ཡང་སེམས་ཅན་གཞན་གྱི་སྲོག་ལ་ཡང་འཚེ་བ་བྱེད་ཀྱི་འདུག་སྲོག་བཅད་ཀྱི་འདུག་ཅེས་དེ་འདྲའི་ཞིག་ཞུས་པའི་སྐབས་ལ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་དེ་འདྲ་ཞིག་ལབ་རྒྱུ་ཡོད་མ་རེད། དགྲ་བཅོམ་པ་མི་སྐྱོང་ཆ་བཞག་པ་ཡིན་ན། ཀུན་སློང་གི་ནང་ལོགས་དང་བསམ་པའི་ནང་ལོགས་ནས་ སེམས་ཅན་གཞན་ལ་གནོད་པ་བསམ་པ་ཅིག་དང་སྲོག་བཅད་པ་བསམ་པ་རྩ་བ་ཉིད་ནས་ཡོང་མ་རེད། ག་དུས་ཡིན་ན་ཡང་གཞན་ལ་ཡང་ཕན་པ་ཞིག་དང་། དེ་འདྲའི་གི་སྙིང་རྗེ་སྐྱེ་མཁན་ཅིག་གི་དགྲ་བཅོམ་པ་ཆགས་ཡོད་རེད། དེ་ཡིན་སྐྱོན་བརྗོད་བྱེད་ཀྱི་ཡོད་མ་རེད། འདི་ལ་ཡང་ད་ག་རེ་གསུངས་པ་ཟེར་ན། ཚིགས་སུ་བཅད་པའི་ད་ཆོས་ཀྱི་མདོའི་ནང་ལོགས་ལ་ཡང་སངས་རྒྱས་ཀྱིས་དེ་ཉིད་ནས་སྐྱོར་ཡག་རེད། གལ་ཏེ་གནོད་པའི་སེམས་ཀྱིས་ནི། གནས་ཙམ་ཡང་བྱས་ཀྱང་རུང་། དངོས་གནས་ཀྱི་དགེ་བ་ནི་འགྲོ་དང་མ་འགྲོ་དང་ཆོས་སུ་འགྲོ་དང་མ་འགྲོ་ཟེར་ཡག་གཙོ་བོ་ཀུན་སློང་ལ་ཐུག་བསྡད་ཡོད་རེད། ཀུན་སློང་ངན་པ་ཞིག་འཁྱེར། ཀུན་སློང་གནོད་པའི་བསམ་བློ་ཞིག་འཁྱེར། གལ་ཏེ་གནོད་པའི་སེམས་ཀྱིས་ནི། འདི་འདྲའི་ཅིག་གི་སེམས་ཀྱི་ནང་ལོགས་ལ་ཡང་གནོད་སེམས་ཤིག་སྐྱེས་ནས་ཡིན་ན་ཡང་ཕྱི་ཡི་རྣམ་འགྱུར་དེ་ཅིག་འདྲ་ཆགས་ཆགས་ཀྱི་ཐོག་ནས་གཞན་ལ་ཕན་པའི་རྣམ་འགྱུར་ཞིག་བསྟན། འདྲ་ཆགས་ཆགས་ཀྱི་ཐོག་ནས་གཞན་ལ་ཕན་པའི་སྐད་ཆ་ཞིག་བཤད་པ་ཡིན་ན་ཡང་། དོན་གྱི་བསམ་བློ་བཏང་སྟངས་དེ་ངན་པ་ཞིག་ཡིན་པ་ཡིན་ཙང་ལས་དེ་དགེ་བ་མ་རེད། བཟང་པོ་མ་རེད། གལ་ཏེ་གནོད་པའི་སེམས་ཀྱིས་གནས་ཙམ་སྐད་ཆ་བཤད་པ་ཡིན་ན། གནས་ཙམ་ཡང་བྱས་ཀྱང་ག་རེ་བྱས་པ་ཡིན་ན་ཡང་བཟང་པོ་མ་རེད། དེ་ལ་དེ་ཡི་སྡུག་བསྔལ་ཐོབ། ལས་ངན་པ་ད་བྱ་བ་ཡང་དག་པ་མ་རེད། དཔེར་ན། དཔེ་ག་རེ་གསུངས་པ་རེད་ཟེར་ན། ཤིང་རྟའི་རྗེས་སུ་འབྲངས་པ་བཞིན། དཔེར་ན་ཤིང་རྟ་ཕོ་བོ་ཞེ་པོ་ཅིག་གིས་ཕར་ལྟ་དུས་སྙིང་རྗེ་མོ། རྒྱུ་ཆ་སྤུས་དག་པོ་ཞིག་བཟོས་དེ་འདྲ་ཞིག་ཡོད་པ་ཡིན་ན་ཡང་། ཕར་ལྟ་དུས་ཡག་པོ་ཞིག་ཡོད་པ་ཡིན་ན་ཡང་། ཤིང་རྟ་ཕོ་བོ་དྲེད་མཁན་གྱི་རྟ་དེ་ཡག་པོ་ཞིག་ཡོད་རེད། རྟ་དེ་ཡིས་པའི་ནང་ལོགས་ལ་ཡང་ཡག་པོ་བྱས། ཤིང་རྟ་འཁོར་ལོ་མ་ཕེབས་པ་བྱས་གཡང་ལ་མཆོངས་བྱས་ན། ཤིང་རྟ་འཁོར་ལོ་དེ་གཡང་ལ་ཟག་འགྲོ་གི་རེད། རྟ་དེ་ཡག་པོ་བྱས་རེད་པ། ནང་ལ་ཡང་ཤིང་རྟ་འཁོར་ལོ་དེ་བྱས་པ་ཡིན་ན། ཨ་ནི་དེ་བགྲོད་པའི་ཡུལ་དུ་ཤིང་རྟ་འཁོར་ལོ་དེ་སླེབས་ཐུབ་ཀྱི་རེད། དེ་ཡིན་དུས་རྟ་ཡི་ཚོད། ཤིང་རྟ་འཁོར་ལོ་འཐེན་མཁན་གྱི་འདྲེན་མཁན་གྱི་རྟ་ཡི་ཚོད་དེ་ཀུན་སློང་ཆགས་ཡོད་རེད། ཤིང་རྟའི་རྗེས་སུ་འབྲངས་པ་བཞིན། རེད་བ། དེ་ཡིན་དུས་ཤིང་རྟ་ཡག་དང་མ་ཡག་དང་སྙིང་རྗེ་དང་མ་རྗེ་གཙོ་བོ་མ་རེད། གཙོ་བོ་དེ་ཤིང་རྟ་འདྲེན་མཁན་གྱི་གལ་ཆེ་བ་རེད། འདི་ནང་བཞིན་གྱི་རྣམ་འགྱུར་བཟང་དང་མ་བཟང་དང་འདྲ་ཆགས་དང་མ་ཆགས་གཙོ་བོ་མ་རེད། གཙོ་བོ་ག་རེ་ཟེར་ན་ཀུན་སློང་དང་བསམ་བློ་གལ་ཆེན་པོ་རེད་ཟེར་ནས་ཇི་ལྟར་གསུངས་པ་བཞིན་ཡིན་པ་རེད། དེ་འདྲ་ཡིན་དུས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡིས་ག་རེ་གསུངས་པ་རེད་ཟེར་ན། རྩ་བ་སྨན་ཡིན་ན་ཨ་ནི་ཡལ་ག་དང་དེ་ཚོ་སྨན་ཡིན་དགོས་རེད། རྩ་བ་དུག་ཡིན་ན་དེ་ལ་བརྟེན་ནས་བྱུང་བའི་འབྲས་བུ་ཡལ་ག་དེ་ཚོ་དུག་ཡིན་དགོས་རེད། དཔེར་ན། སོན་དེ་བཏབ་པ་ཡིན་ན། སོན་དེ་དུག་གི་རང་བཞིན་གྱི་སོན་དེ་བཏབ་པ་ཡིན་ན། དེ་ལ་བརྟེན་ནས་སྐྱེ་ཡག་དེ་དུག་གི་རང་བཞིན་གྱི་འབྲས་བུ་སྐྱེ་ཡིན་དགོས། བཏབ་ཡག་གི་ས་བོན་དེ་སྨན་གྱི་རང་བཞིན། བཟང་བའི་རང་བཞིན་ཞིག་བཏབ་པ་ཡིན་ན། དེ་ལ་བརྟེན་ནས་སྐྱེ་ཡག་གི་འབྲས་བུ་དེ་ཡང་བཟང་བའི་རང་བཞིན་ཞིག་སྐྱེ་ཡིན་དགོས་ཡོད་པ་རེད། དེ་ཡིན་དུས་ས་བོན་གྱི་ཚོད་དེ་ཀུན་སློང་གི་ཆགས་ཡོད་པ། དེ་འདྲ་ཡིན་དུས་ད་གལ་ཆེ་ཤོས་དེ་རེད། ཚང་མ་ཞུ་བ་རྣམ་པ་ཚོ། ད་ཁ་ཤས་ལས་ཀ་དང་ད་ག་ནང་བཞིན་གྱི་དཔེ་མང་པོ་ཞིག་བློས་བཏང་ནས་དེ་གལ་ཆེན་པོ་ཞིག་ཕེབས་པ་རེད། ད་དེ་འདྲ་ཞིག་ཕེབས་པ་སོང་ནས་ཀྱི་དོན་དང་ལྡན་པ་ཆོས་སུ་འགྲོ་བ་ཞིག་ལ་ཡང་འདུག་སེ་ང་རའི་ངོས་ནས་ཀུན་སློང་རྣམ་པ་ཚོ་ཞུ་ཡ་ཞིག་དང་། རྣམ་པ་ཚོ་ངོས་ནས་ཡིན་པ་ཡིན་ན་ཡང་ཀུན་སློང་ཆོས་དང་མཐུན་པ་ཞིག་གི་ཐོག་ནས་གསན་ཡ་དེ་ཞེ་པོ་གལ་ཆེན་པོ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡང་ད་གལ་ཆེ་ཤོས་ཤིག་ཐོག་མར་ཀུན་སློང་དེ། ང་རང་ཚོ་འཇིག་རྟེན་གྱི་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་བ་གཙོས་པའི་ད་ཅིག་སོ་སོའི་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་ཚོ་ལ་ཡང་སྐྱབས་སུ་འགྲོ་ཡ། དེ་བཞིན་དུ་སྐྱབས་གནས་དཀོན་མཆོག་གསུམ་སྐྱབས་སུ་འགྲོ་ཡ། ཨ་ནི་ལྷག་པར་དུ་ད་རིང་ཚེ་དབང་འབུལ་ཡ་དེ་སྒྲོལ་དཀར་ཡེ་ཤེས་འཁོར་ལོའི་སྒོ་ནས་ཚེ་དབང་འབུལ་གྱི་ཡོད་པ་ཡིན་དུས། ཨ་ནི་སྒྲོལ་དཀར་ལ་ཡང་རྩེ་གཅིག་ཏུ་དད་གུས་ཀྱིས་ཕྱིན་པ་རེད། དབང་དང་། དེ་དང་འབྲེལ་བའི་གསང་སྔགས་ལ་བརྟེན་ཉམས་ལེན་བྱེད་པའི་སྐབས་ལ་ཡང་གསང་སྔགས་མོས་པས་ཡོད་ཟེར་ནས་སོ་སོའི་ངོས་ནས་དད་གུས་དང་མོས་པ་རྩེ་གཅིག་པ་ཡོད་པ་དང་། ཇི་ཙམ་གྱིས་དད་གུས་ཆེ་བ་ཡིན་ན་དེའི་ཚོད་ཀྱིས་དངོས་གྲུབ་འབྱུང་ཡག་དང་འབྲས་བུ་ཐོབ་ཡག་དེ་ཆེ་ཡོད་རེད་བ། དེ་འདྲ་ཞིག་དང་། ཨ་ནི་དེའི་སྒང་ལ་ཡང་ང་ཚོ་མང་པོ་ཞིག་ད་ཚེ་དབང་ཞུ་ཡག་དེ་ཚེ་རིང་པོ་ཞིག་བྱུང་རོགས་བྱས་ན། ཚེ་ལ་ཡང་འགལ་རྐྱེན་བར་ཆད་ཉེན་ཁ་སོགས་ཡོད་པ་དེ་དག་སེལ་བར་བྱས་ན་བསམ་པའི་ཐོག་ནས་ཕུལ་གྱི་ཡོད་པ་རེད། ཡིན་ད་ཡིན་ང་རང་ཚོ་ཚང་མ་ལ་ཚེ་རིང་པོ་དགོས་ཀྱི་ཡོད་རེད། སངས་རྒྱས་བྱང་ཆུབ་སེམས་དཔའི་ཚོགས་དང་བཅས་པ་ཚང་མ་ལོག་གིས་ང་རང་ཚོ་འགྲོ་བ་སེམས་ཅན་ཐམས་ཅད་ལ་ཚེ་རིང་བ་ནད་མེད་པ་དོན་འགྲུབ་པ་ཞིག་ཁོ་རང་ཚོ་ཡིན་ནས་ཐུགས་སྨོན་མཛད་དེ་རེད་ལ། ང་རང་ཚོ་ཡི་སོ་སོ་བསམ་དོན་གཅིག་དེ་ཡང་ཚེ་རིང་ནད་མེད་ཡིན་པ་རེད། ད་ཡིན་ན་ཡང་གལ་ཆེ་ཤོས་ཤིག་དེ་རྒྱལ་བ་ཡིད་བཞིན་ནོར་བུས་དེ་དུས་བཀའ་གནང་བ་ནང་བཞིན་གྱི་མི་ཚེ་རིང་པོ་དགོས་རེད་དེ་ལས་མི་ཚེ་རིང་བ་དེ་མི་ཚེ་དོན་དང་ལྡན་པ་ཞིག་དང་མི་ཚེ་བཟང་པོ་ཞིག་གི་ཐོག་ནས་རིང་པོ་སྐྱེལ་ཡ་དེ་གལ་ཆེན་པོ་ཡིན། དེ་འདྲ་ཞིག་བྱུང་བ་ཡིན་ན་རང་ལ་ཕན་པ་གཞན་ལ་ཕན་པ་འདི་ཕྱི་གཉིས་ཀ་ལ་ཕན་པ་ཞིག་ཡོང་གི་ཡོད་རེད་པ། དེ་ཡིན་དུས་ཐུགས་ལ་ཡང་ཚེ་དབང་ཞུ་ཡ་དེ་ཡང་མི་ཚེ་འགྲོ་བ་སྐྱེལ་ཚེ་གི་འགལ་རྐྱེན་ཞི་ཡ་ཞིག་དང་། དེ་འདྲའི་གི་ཐོག་ནས་ཚེ་རིང་པོ་གནས་ཡ་དེ་ཡང་མི་ཚེ་འདི་དོན་དང་ལྡན་པ་ཞིག་ཡོང་ཡ་གི་ཆེད་དུ་ དེ་འདྲའི་ཅིག་གནང་བསམ་པ་དེ་མ་མཐའ་དགོངས་བཞེས་རོགས་བྱེད་ཟེར་བ་འདི་ཡི་སྒང་ལ་ཡང་ད་རོགས་ཞུ་གི་ཡིན། ད་ལྟ་ང་རང་ཚོས་དེ་འདྲའི་ཚེ་དབང་འབུལ་ཡག་འདི་སྤྱིར་ཆོས་སེམས་འདུལ་ཡག་གི་ཆོས་དེའི་ནང་ནས་ཐེག་པ་ཆེན་པོའི་ཆོས་སོ་སོ་སྐྱེ་བོ་ལ་ཡང་ཕན་བདེ་སྒྲུབ་ཡག་གི་ཆོས་མ་ཡིན་གཞན་ལ་ཡང་ཕན་པ་སྒྲུབ་ཡག་གི་དམིགས་ཡུལ་དེ་ཡང་གཞན་ལ་ཕན་པ་རྒྱ་ཆེན་པོ་སྒྲུབ་ཡག་གི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ཟེར་འདི་འདྲའི་གི་དམིགས་ཡུལ་གཞི་ལ་བཞག་ནས་ཉམས་ལེན་བྱེད་ཡག་གི་ཐེག་པ་ཆེན་པོའི་ཆོས་དེ་ཆགས་ཀྱི་ཡོད་རེད། དེའི་ནང་ནས་མྱུར་བ་མྱུར་བ་ཉིད་དུ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་སྔགས་ཀྱི་ཆོས་སྐོར་ཞིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་འདི་ལྟ་བུའི་ཆོས་འདི་སྤྱིར་ཆོས་སུ་འགྲོ་བ་ཡང་སྒོས་ཐེག་པ་ཆེན་པོའི་ཆོས་སུ་འགྲོ་བ་དེའི་ནང་ནས་ཨ་ནི་གསང་སྔགས་ཀྱི་ཆོས་སུ་འགྲོ་བ་ཞིག་ལ་ཡང་ཨ་ནི་གལ་ཆེ་ཤོས་དེ་གཞན་ལ་ཕན་སེམས་རྒྱ་ཆེན་པོ་ཞིག་དང་། དེ་ཡང་ཕན་སེམས་ཀྱི་ཐོག་ནས་ཕྲན་ཚེགས་རེ་བ་ཕན་ཡག་ཞིག་མ་ཡིན་པ། སེམས་ཅན་ལ་ཡང་ཕན་པ་རྒྱ་ཆེན་པོ་སྒྲུབ་ཡག་གི་ཆེད་དུ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱེད་བསམ་པ་འདི་འདྲའི་ཞིག་གི་ཐོག་ནས་གསན་ཐུབ་པ་ཡིན་ན་ཞུ་ཐུབ་པ་ཡིན་ན་ང་རང་ཚོ་དེ་རིང་གི་ཚེ་དབང་ཆོས་དངོས་གནས་དྲང་གནས་ཀྱི་འདི་ཕྱི་ཀུན་ཏུ་དགེ་བ་ཞིག་དང་དེ་ལ་བརྟེན་ནས་ལྷག་པའི་ལྷ་ཡི་ཡང་ཐུགས་དགྱེས་ཡག་དེ་ལ་བརྟེན་ནས་དངོས་གྲུབ་སྩོལ་ཡག་སོ་སོ་ལ་དངོས་གྲུབ་འཇུག་ཡག་ཚོགས་བསགས་ཡག་སྒྲིབ་པ་སྦྱང་ཡག་རེད་བ། འདི་འདྲ་ཞིག་ཡོང་གི་ཡོད་རེད། ཡིན་དུས་ངེས་པར་དུ་ག་ཚོད་ཐུབ་ཐུབ་ཀྱིས་ཀུན་སློང་རྒྱ་ཆེན་པོ་ཞིག་བཅོས་རོགས་གནང་ཟེར་ཞུ་ཡ་ཡིན། རེད་བ། དེ་འདྲ་ཡིན་དུས་ད་ང་རང་ཚོ་ཚེ་ཡི་ཁ་ཕྱོགས་མང་པོ་ཡོད་པ་རེད། ཚེ་ཡི་ཁ་ཕྱོགས་མང་པོ་ཡོད་པའི་ནང་ནས་ད་ཡོངས་སུ་གྲགས་པ་ཞིག་གི་ཚེ་ལྷ་རྣམ་གསུམ་ཟེར་ནས་རྗེ་བཙུན་སྒྲོལ་དཀར། རྒྱལ་བ་ཚེ་དཔག་མེད། ལྷ་མོ་རྣམ་རྒྱལ་མ་དང་བཅས་པ་ཚེ་ཡི་ཚེ་ལྷ་རྣམ་གསུམ་ཟེར་ད་ཚང་མས་མཁྱེན་གྱི་ཡོད་རེད། ཚེ་ལྷ་རྣམ་གསུམ་གྱིས་གཙོས་པའི་ཚེ་ཡི་ཁ་ཕྱོགས་དེ་དག་སྔོན་གྱི་སྐྱེས་བུ་དམ་པ་རྣམ་པ་ཚོ་ཡིན་ན་ཡང་གལ་ཆེན་པོ་བྱས་ནས་ཚེ་ཡི་ཁ་ཕྱོགས་དེ་དག་ལ་གསོལ་བ་བཏབ་སྒྲུབ་ཕྲིན་ལས་བཅོལ་དེ་འདྲ་ཞིག་གནང་ནས་ཨ་ནི་སྐུ་ཚེ་རྒྱས་འབྲིང་བཞེས་ནས་སྐུ་ཚེ་རིང་པོ་བཞུགས་ནས་བསྟན་པའི་བྱ་བ་རྒྱ་ཆེན་པོ་མཛད་པའི་རྣམ་ཐར་མང་པོ་ཡོད་པ་རེད། བྱུང་བ་མང་པོ་ཡོད་པ་རེད། དེ་འདྲ་ཡིན་དུས་ཕྱི་ནང་གི་ང་ཚོ་ཐུགས་ལ་བཞག་ཡག་ལ་ཡ། དེ་སངས་རྒྱས་འདི་ཕྲིན་ལས་ཆེ་བ་རེད། སངས་རྒྱས་འདི་ནུས་པ་ཆེ་བ་རེད། སངས་རྒྱས་འདི་ཡིན་ན་ད་སེམས་ཅན་གཞན་ལ་ཕན་པ་ཞེ་པོ་ཅིག་སྒྲུབ་ཐུབ་ཡ། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་གོ་འཕང་ལ་ཐོབ་ཐུབ་པ་ཡིན་ན་དེ་ཚད་ཀྱི་ཕན་ཐོགས་ཡོད་རེད། རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱི་ད་དངོས་གནས་མཛད་པ་ལ་བཀའ་དྲིན་ད་མི་ས་ཡ་བརྒྱ་ཕྲག་སྟོང་ཕྲག་མང་པོ་ལ་ཡང་དག་པའི་ལམ་ཁྲིད་ཐུབ་པ་ཞིག་འདི་ཕྱི་གཉིས་ཀྱི་ཕན་པ་བྱུང་ཡོད། ད་ལྟ་ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་ནས་ལོ་600ཉེ་བ་འགྲོ་གི་ཡོད་རེད། དེ་སངས་རྒྱས་ཀྱི་ཐུགས་རྗེ་དང་བཀའ་དྲིན་ད་ལྟ་ཡིན་ན་ཡང་ང་ཚོའི་རྒྱུད་ལ་ཡང་འཇུག་བསྡད་པ་ཞིག་དང་ཕན་ཐོགས་ཡོད་པ་ཞིག་རེད་བ། ཡིན་དུས་སོ་སོ་ཡིན་པ་ཡིན་ན་དེ་ལྟ་བུའི་གོ་འཕང་ཞིག་ཐོབ་ཐུབ་པ་བྱས་ན་ག་ཚད་ཀྱི་འགྱུར་བ་ཡོད་རེད། སེམས་ཅན་གྱི་ཁམས་དང་མོས་པ་དང་བསམ་པ་ཇི་ལྟ་བ་བཞིན་ཤེས་ཐུབ། དེ་དང་འཚམས་པའི་ཆོས་གསུང་ཐུབ། ལམ་སྟོན་གནང་ཐུབ། དེ་དང་འཚམས་པའི་ཕན་ཐོགས་གནང་ཐུབ་པའི་ཐོག་ནས་ཕན་ཐོགས་དེ་ཡང་ཞེ་པོ་ཅིག་རྒྱ་ཆེན་པོ་གནང་ཐུབ་པ་ཞིག་ཡོང་གི་ཡོད་རེད། ད་སོ་སོའི་ངོས་ནས་སེམས་ཅན་གཞན་ལ་ཕན་ཐོགས་རྒྱ་ཆེན་པོ་ཡོད་པའི་སངས་རྒྱས་ཀྱི་གོ་འཕང་དེ་ངེས་པར་དུ་ཐོབ་བྱེད་ཀྱི་ཡིན་ཟེར་ནས་སྐྱབས་ཡུལ་དེ་དང་དཔང་པོ་བཞག་ཨ་ནི་སོ་སོ་བྱང་ཆུབ་སེམས་དཔའི་སྡོམ་པ་དངོས་སུ་བླ་མའི་དྲུང་དུ་ཞུ་གི་ཡོད་ན་བླ་མའི་མདུན་ལ་ཡང་འདི་འདྲའི་ཁས་ལེན་གནང་ཅིག་འདི་འབྲས་བུར་གང་བྱ་བ། འབྲས་བུ་སངས་རྒྱས་ཀྱི་གོ་འཕང་དེ་ཐོབ་ཀྱི་ཡིན་ཟེར། འདི་ཐོབ་ཡག་དེ་ཡང་སོ་སོའི་སྐྱེ་བོ་དང་ཡང་མ་རེད། སོ་སོ་དཀའ་ངལ་འཕྲད་ཡག་དེ་ལས་ཐར་ཡག་ཆེད་དུ་མ་ཡིན་པ། སེམས་ཅན་གཞན་ལ་ཕན་པ་དོན་ཡིན་ཆེད་དུ་ཐོབ་ནས། སོ་སོའི་སྐྱེ་བ་དེ་ཐོག་མ་མེད་པ་ཡིན་ཙང་། སེམས་ཅན་སུ་འདྲ་ཞིག་ཡིན་པ་ཡིན་ན་ཡང་སོ་སོས་མ་བྱས་ཡོད་ཕ་བྱས་ཡོད་གཉེན་བྱས་ཡོད་སོ་སོ་ལ་བཀའ་དྲིན་བསྐྱངས་ཡོད་གནས་དོན། བསམ་བློ་ཡག་པོ་ཞིག་བཏང་ན། ད་ང་རང་ཚོ་ཡིན་ན་ཡང་བསམ་བློ་ཆུང་དང་མ་ཤེས་པའི་རྨོངས་པའི་དབང་གིས་ཁོ་ཚོ་ཤེས་ཀྱི་ཡོད་མ་རེད། བསམ་བློ་རྒྱ་ཆེན་པོ་བཏང་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་སེམས་ཅན་ལ་ཕན་ཐོགས་སྒྲུབ་ཡག་གི་ཆེད་དུ་ད་འདི་འདྲ་ཅིག་གཞན་ལ་ཡང་ཕན་ཐོགས་རྒྱ་ཆེན་པོ་སྒྲུབ་ཡག་ཅིག་དང་། ད་འདི་འདྲ་ཅིག་ཕན་ཐོགས་སྒྲུབ་པ་ལ་སེམས་ཅན་གཞན་དང་གཞན་ང་ཚོས་མཁྱེན་གྱི་ཡོད་ན་ང་རང་ཚོ་དེ་འགྲོ་བ་མི་ལྟ་བུ་ཆ་བཞག་པ་ཡིན་ན་སྐྱེ་གནས་བཟང་པོ་ཞིག་བླངས་བསྡད་ཡོད་པ་དེ་ལས་ང་རང་ཚོ་སྡུག་བསྔལ་ག་ཚད་དང་དཀའ་ངལ་ག་ཚད་དང་ད་འགྲོ་བ་གཞན་དང་གཞན་དཀའ་ངལ་ཁྱད་དེ་བཞིན་གཞན་ལས་ལྷག་པ་ཞིག་ཡོད་པ་ཡིན་དུས་སྡུག་བསྔལ་འདི་དག་ལ་སྐྱབས་ཡག་གི་ཆེད་དུ་སོ་སོ་བདེ་བ་ལ་འགོད་ཡག་གི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པ་བྱེད་ཀྱི་ཡིན་ཟེར་ནས་དམ་བཅའ་བཞག་ཡག་གཅིག་བྱས། འདིའི་སྒང་ལ་ཡང་དམ་བཅའ་གཅིག་ག་རེ་བཞག་དགོས་ཟེར་ན་ད་སངས་རྒྱས་ཀྱི་གོ་འཕང་ཐོབ་པ་བྱས་བསམ་པའི་བསམ་བློ་འདི་འདྲ་ཞིག་སྐྱེ་ཡག་གི་དངོས་གནས་དྲང་གནས་ཀྱི་རྩ་ཆེན་པོ་རེད། རེད་བ། སྤྱོད་འཇུག་ནང་ལོགས་ལ། ཕན་པར་འདོད་པ་ཙམ་གྱིས་ཀྱང་རྒྱལ་བས་སངས་རྒྱས་ཆོས་ཀྱི་ཁྱད་འཕགས་དང་། སེམས་ཅན་ལ་ཕན་ཐོགས་བྱེད་ཀྱི་བསམ་པ་དང་སངས་རྒྱས་གོ་འཕང་ཐོབ་པ་བྱས་ཟེར་བའི་བསམ་བློ་ཤུགས་ཆེན་པོ་དེ་འདྲ་ཅིག་ཡོད་པ་ཡིན་ན་དངོས་གནས་དྲང་གནས་ཀྱི་རླབས་ཆེན་པོ་རེད། སངས་རྒྱས་དཔག་ཏུ་མེད་པ་ལ་མཆོད་པ་ཕུལ་བ་ལས་ལྷག་པའི་མཆོད་པ་མི་དགོས་རེད་གསུངས་ཡོད་རླབས་ཆེན་པོ་རེད། ཡིན་ན་ཡང་འདི་ཙམ་གྱིས་སངས་རྒྱས་གོ་འཕང་ཐོབ་ཐུབ་ཀྱི་མ་རེད་བ། ང་ཚོ་ཞིང་ཁ་ལ་ཡང་ཕན་ཐོགས་ཅིག་ལྟ་བསམ་ནས་དེ་ དེ་རིང་གི་ཀུན་སློང་དང་སེམས་ཤུགས་དེ་གལ་ཆེན་པོ་རེད་དེ་ལས་ཡིན་ན་ཡང་བསམ་བློ་དེ་ཡོད་པ་ཙམ་གྱིས་བློ་སྐྱེད་ཐུབ་ཀྱི་མ་རེད་བ། བསམ་བློ་དེ་ཡོད་པའི་ཐོག་ལ་ད་ག་རེ་བྱེད་དགོས་དངོས་སུ་ཞིང་ཁ་ལ་ནང་ཕྱིན་ཞིང་ཁའི་ནང་ས་བོན་བཏབ་དེ་ལ་ཆུ་བླུགས་ལུད་བླུགས་དེ་གཡོག་བྱེད་རྒྱུ་དེ་བཙན་གྱིས་དབང་དེ་བྱས་ན་སྟོན་ཐོག་སྐྱེ་འདི་ནང་བཞིན་ད་ང་ཚོས་ག་རེ་བྱེད་དགོས་དངོས་སུ་སེམས་ཅན་གྱི་ཆེད་དུ་སངས་རྒྱས་གོ་འཕང་ཐོབ་ཡག་གི་ཆེད་དུ། ཆོས་ཉམས་ལེན་གནང་དགོས་རེད། བསོད་ནམས་བསགས་དགོས་རེད་བ། དེ་སྤང་བྱའི་རིགས་བློ་ངན་པའི་རིགས་ཀྱི་སྤོང་ཐབས་གནང་དགོས་རེད། བཟང་པོའི་ཐོག་ཏུ་སྐྱིད་པར་གནང་དགོས་རེད། ཉམས་ལེན་གནང་དགོས་རེད། བསོད་ནམས་བསགས་དགོས་རེད། སྒྲིབ་པ་སྦྱང་དགོས་རེད། དེ་ཡིན་དུས་སངས་རྒྱས་གོ་འཕང་ཐོབ་ཡག་གི་རྒྱུ་ཚོགས་སོ་སོ་ནས་མང་པོ་ཞིག་སྒྲུབ་ཀྱི་ཡིན། ཚོགས་བསོད་ནམས་བསགས་ཀྱི་ཡིན། སྒྲིབ་པ་སྦྱང་གི་ཡིན་ཟེར་ནས་སོ་སོ་ནས་དམ་བཅའ་བཞག་ཡག་དེ་གཅིག་ཆགས་དགོས་རེད། རྒྱུ་ལ་དམ་བཅའ་བ་ཟེར་གྱི་རེད། འོ་ཡ་ད་དེ་ལྟ་བུའི་ཀུན་སློང་གི་ཐོག་ནས་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ཡས་དེ་ཁོང་ཚོ་རྗེས་ཟློས་གནང་ཆོག་ད་རྗེས་ཟློས་གནང་པའི་སྐབས་ལ་ཐུགས་ལ་ཡ། དངོས་གནས་དྲང་གནས་སྐལ་བ་བཟང་པོ་ཡིན་བསམ་པ་བྱས། ད་དེ་ལས་དེ་ནས་མང་ཆེ་བ་ནས་ང་རང་ཚོ་ཡིད་བཞིན་གྱི་སྐྱབས་མགོན་རེད། བླ་མ་སྤྱན་རས་གཟིགས་ཀྱི་བ་མི་ཡི་རྣམ་པ་ལ་ད་སྤྱན་རས་གཟིགས་མི་ཡི་རྣམ་པ་ལ་བྱོན་པའི་རྒྱལ་བ་ཡིད་བཞིན་གྱི་དྲུང་ནས་བྱང་ཆུབ་སེམས་དཔའི་མངའ་བདག་ཁོང་གི་མདུན་ནས་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་བའི་སྐལ་བ་བཟང་པོ་བྱུང་ན་དངོས་གནས་དྲང་གནས་སྐལ་བ་བཟང་པོ་བསམ་པ་རེད། རེད་བ། ད་དེ་བཞིན་དུ་སྐྱེས་བུ་དམ་པ་ཕྱག་རྒྱ་ཆེན་པོའི་མདུན་ནས་མང་པོ་ཞུ་བའི་བྱུང་ཡོད། དཔེ་མི་སྲིད་པའི་སྐལ་བ་བཟང་པོ་རེད། སྐལ་བ་བཟང་པོ་ཡིན་ན་ག་རེ་ཟེར་ན། བྱང་ཆུབ་སེམས་ཀྱི་ལས་ཀྱི་ཉམས་ལེན་དང་སྡོམ་པ་ཞུ་བའི་ལས་ཀྱི་བྱེད་པ་ཡིན་ན་སྡིག་པ་ཆགས་ཡ་ཡིན་ནའི་དེ་ལ་ཐང་ཆད་ཡོད་མ་རེད། སྤྱོད་འཇུག་ནང་ལོགས་ལ་ཡ། སྡིག་པ་དང་ཤིན་ཏུ་མི་བཟད་པ་འདི་ནི་རྫོགས་པའི་བྱང་ཆུབ་སེམས་མེད་པ་དེ་བཞིན་གང་གིས་སྲིད་ཀྱི་མཐུན་པར་འགྱུར་ཟེར་ནས་སྡིག་པ་ཤུགས་ཆེན་པོ་དེ་ཤ་ཡ་བྱང་ཆུབ་སེམས་ཉམས་ལེན་བྱེད་པ་ལས་ལྷག་ལ་འགྲོ་མ་རེད་ཟེར་ནས་གསུངས་འདུག་གང་ཡིན་ཟེར་ན་བྱང་ཆུབ་ཀྱི་སེམས་ཟེར་བ་དེ་དངོས་གནས་དྲང་གནས་ཀྱི་རྩ་ཆེན་པོ། སྤྱོད་འཇུག་ནང་ལོགས་ལ་ཡང་སེམས་ཅན་གཅིག་གི་སྨན་ལས་ཀྱང་བསད་པ་མེད་པར་བསམ་ལྡན་པས་ཕན་འདོགས་བསམ་པ་དང་ལྡན་པས་བསོད་ནམས་དབང་ནི་ལྡན་གྱུར་ན། སེམས་ཅན་ཞེ་དྲག་པ་དཔེར་ན་མི་ལྟ་བུ་གཅིག་མི་ཞེ་དྲག་པ་གཅིག་མགོ་ན་གི་ཡོད་ན་སྙིང་རྗེ་བསམ་པའི་སེམས་གཏིང་ནས་འོ་ད་མགོ་ན་ཡག་དཀའ་ལས་ཡོད་རེད། འདི་ན་ཚ་བཏང་ཡག་གི་གཟུགས་ཀྱི་དཀའ་ལས་ཡོད་རེད། ད་མི་མགོ་ན་ཚ་དེ་ལས་དྲག་པ་ཆགས་ན་བསམ་པའི་བསམ་བློ་འདི་འདྲ་ཅིག་ཡོད་པ་ཡིན། ཕན་ཐོགས་ཕན་སེམས་སྐྱེ་ཡི་སྐབས་སུ་དངོས་གནས་དྲང་གནས་བསོད་ནམས་ཆེན་པོ་བསགས་ཡོད་རེད། དེ་འདྲའི་ཅིག་གི་སེམས་ཅན་གཅིག་ལ་དམིགས་ནས་སྡུག་བསྔལ་ཞེ་དྲག་པ་ཅིག་ལས་ཐར་བར་འདོད་ནས་དེ་འདྲའི་ཅིག་གི་ཕན་ཡོན་ཆེན་པོ་ཡོང་གི་ཡོད་པ་ཡིན་ན་སེམས་ཅན་རེ་རེ་ནས་དཔག་ཏུ་མེད་པ་ཟེར་བ་ཅིག་སེམས་ཅན་ཐམས་ཅད་ལ་བསམ་བློ་བཏང་། སེམས་ཅན་དེ་དག་སྡུག་བསྔལ་ལས་ཐར་བར་བྱ་བསམ་པ་ཅིག་དང་རེ་རེ་ལ་བདེ་བ་དཔག་མེད་ཡོད། སེམས་ཅན་སྡུག་བསྔལ་ལས་ཐར་བར་བསམ་པ་མ་ཟད་པའི་སེམས་ཅན་དེ་དག་བདེ་བ་ཅིག་འགྲུབ་པར་བྱ། བདེ་བ་དེ་ཡང་བདེ་བ་མཆོག་པའི་འོག་མ་ཡིན་པ་དཔག་ཏུ་མེད་པའི་བདེ་བ་སངས་རྒྱས་ཀྱི་གོ་འཕང་ཅིག་ཐོབ་པར་བྱ་ན་བསམ་པའི་འདི་འདྲ་ཞིག་སེམས་གཏིང་ནས་བསམ་བློ་ཅིག་དང་འདི་འདྲ་ཞིག་བྱང་ཆུབ་སེམས་དང་འབྲེལ་བའི་འདི་འདྲ་ཞིག་ཡོད་ན་དངོས་གནས་དྲང་གནས་ཤེས་མང་པོ་ཡོད་ཅིག་ཆགས་ཀྱི་ཡོད། འདི་འདྲ་ཡིན་དུས་བྱང་ཆུབ་སེམས་ནི་ཞི་བ་ཅིག་གི་ནང་འགྱུར་བ་ཆེན་པོ་ཡིན་དུས་སྡིག་པ་བཤགས་ཡག་ཡིན་པ་ཡིན་ཅི་ན་ལྷག་པ་ཞིག་ཡོད། གང་ཡིན་ཟེར་ན་སྡིག་པ་མང་པོ་ཅིག་ང་ཚོ་གཞན་ལ་གནོད་པ་བྱས་ནས་ཡོང་གི་རེད། གནོད་པ་འདི་ལྟ་བུའི་གནོད་པ་བྱས་པ་ལ་བརྟེན་ནས་བྱུང་བའི་སྡིག་པ་དག་ཡག་ལ་ཡང་དངོས་གནས་ཀྱི་ཕན་སེམས་ཀྱི་མཐར་ཐུག་པ་བྱང་ཆུབ་སེམས་ཀྱི་ཉམས་ལེན་བྱས་ནས་འབྲེལ་བའི་ཉམས་ལེན་ཅིག་བྱས་བྱང་ཆུབ་སེམས་ཀྱི་སྡོམ་པ་ཞུས་ནས་དཔེ་ན་སྡིག་པ་དག་ཡག་ཡོང་མ་རེད། རེད་བ། ད་ང་ཚོ་སྡིག་པ་བསགས་ཡ་དེ་གང་ལ་མ་བཤགས་པ་ཡིན་ན་གྱོང་སོ་ར་གྱོང་སོ་སོ་རེད། རེད་བ། ང་ཚོ་སྡིག་པ་བསགས་ཡ་དེ་བྱས་པ་ཡིན་ན་བྱས་མ་ཐག་ཏུ་ལམ་སང་སྡིག་པའི་འབྲས་བུ་ཅིག་བསྒྲུབས་ནས་ནི་ཁོ་ཡོང་ངེས་པ་རེད། སྡིག་པའི་ལས་ཐམས་ཅད་ལ་གང་འགའ་ཡང་དེ་ཡི་མོད་ལ་ཚུལ་བཞིན་མི་སྤྱོད་ཀྱང་། འཆི་བའི་དུས་ལ་བབ་པའི་ཚེ་སྡིག་པའི་ལས་ཀྱི་འབྲས་བུ་གང་ལའང་སྨིན་པར་འགྱུར་ཟེར་ནས་རྒྱལ་སྲས་ཐོགས་མེད་བཟང་པོ་ཡིས་ལག་ལེན་སོ་7མའི་ནང་གསུངས་པ། སྡིག་པ་དེ་བྱས་པ་ཡིན་ན་བྱས་མ་ཐག་ཏུ་དེའི་འབྲས་བུ་འགྲུབ་ཡོང་ཡ་ཅིག་དང་ལམ་སང་སྐྱེ་ཐུབ་པ་ལུས་སྡུག་ཅིག་དེ་ཡོང་མ་རེད། ཡིན་ན་ཡང་དེའི་གི་འབྲས་བུ་དེ་ད་ཅིག་རྗེས་མ་ཡོང་ཡ་སྐྱེ་བ་ཕྱི་མ་ལ་ཡོང་ཡ། ད་མི་རིགས་ཀྱི་ཁོངས་ནས་ཡིན་པ་རེད་ཅེས་གསུངས་པ་ནང་བཞིན་གྱི་སྡིག་པ་བཤགས་ཡག་གལ་ཆེན་པོ་ཡིན་དུས་སྡིག་པ་བཤགས་དགོས་ན་བྱང་ཆུབ་སེམས་ཉམས་ལེན་བྱེད་པ་ལྷག་ཡོད། བྱང་ཆུབ་སེམས་ཉམས་ལེན་བྱེད་པ་ལྷག་ཡོད། བསོད་ནམས་བསགས་ཡག་ཡིན་པ་ཡིན་ན་བྱང་ཆུབ་སེམས་ཉམས་ལེན་བྱེད་པ་ལྷག་ཡོད་པ་འདི་ཞུས་པ་ཡིན་རེད། རེད་བ། ཆོས་ཉམས་ལེན་ཆ་བཞག་པ་ཡིན་ན་ཡང་ཆོས་ཉམས་ལེན་དེ་སེམས་འདུལ་ཡག་རེད། སེམས་འདུལ་ཡག་ལ་ག་རེ་ཟེར་ན་བསམ་བློའི་ནང་ལོགས་ལ་བསམ་བློ་ངན་པ་རང་པས་ང་ས་ཀྱི་བསམ་བློ་གང་སུ་གཞི་ལ་བཞག་ནས་དེ་ཡི་ཐོག་ནས་ད་གཞན་ལ་ཁོང་ཁྲོ་བྱེད་ཡ་ཕྲག་དོག་བྱེད་ཡ་འགྲན་སེམས་བྱེད་ཡ་གནོད་སེམས་བཅང་ཡ་གི་བསམ་བློ་ངན་པ་དེ་ཚོ་མེད་པ་བཟོ་ཡ་ཤུགས་ཆུང་རུ་འགྲོ་ཡ་ལ་བསམ་བློ་རྒྱ་ཆེན་པོ་དགོས་ཡོད། སེམས་པ་བཟང་པོ་དགོས་ཡོད། ཕན་སེམས་དགོས་ཡོད། ཇི་ཙམ་གྱིས་བསམ་བློ་བཟང་པོ་དང་རྒྱ་ཆེན་པོ་དང་ཕན་སེམས་ཡོད་པའི་ཚོད་ཀྱིས་ཨ་ནི་བསམ་བློ་ནང་ལ་བློ་ངན་པ་དེ་ཆུང་རུ་འགྲོ་གི་ཡོད་རེད། བློ་ངན་པ་དེ་ཆུང་རུ་འགྲོ་ན་སོ་སོའི་བསམ་བློ་དེ་སྐྱིད་རུ་འགྲོ་གི་ཡོད་རེད། སོ་སོའི་བསམ་བློ་དེ་གུ་ཡངས་རུ་འགྲོ་གི་རེད། བསམ་བློའི་ནང་དཀའ་ངལ་ཉུང་རུ་འགྲོ་གི་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་སེམས་འདུལ་བ་ལས་ལེགས་པ་ནི། མཐུན་སྒྲིལ་དགོས་རེད། དགེ་བ་དྲན་བྱང་སེམས་དགོས་རེད། སེམས་འདུལ་ཡག་ཧ་ལས་པའི་གལ་ཆེན་པོ་རེད། སེམས་འདུལ་བ་ནི་མེད་པ་རེད། གལ་སྲིད་སེམས་འདུལ་ཐུབ་པ་བྱས་ན་ད་འགྲིག་པ་རེད། དེ་ལ་ལྷག་ཡོད་མ་རེད། ག་རེ་བྱས་ནས། སེམས་འདུལ་བ་ནི་མེད་པ་དང་གལ་ཆེན་པོ་ཡིན་ན་ག་རེ་ཟེར་ན། སེམས་འདུལ་ཐུབ་པ་ཡིན་ན། སེམས་འདུལ་བ་ནི་དགེ་བ་རེད། དངོས་གནས་ཡིན་ན་དེ་ཉིད་ཐོབ་ཀྱི་རེད། སེམས་དེ་འདུལ་མ་ཐུབ་ན། སེམས་དེ་ག་དུས་ཡིན་ན་འུ་ཚུགས་ཐོག་པ་ཞིག་རེད། ང་རང་གི་བསམ་བློ་ཞིག་བཏང་ཡང་འདི་འདྲ་ཅིག་བསྡད་ཡོད་ན། ཨ་ནི་ག་དུས་ཡིན་ན་གནོད་ཆོག་ཆོག་ཕོག་ཆོག་ཆོག་འཁྲུག་ཆོག་ཆོག་དེ་འདྲ་ཨང་བསྡད་དེ་ཕྱི་ཡི་ཆ་རྐྱེན་འཛོམས་པོ་ག་ཚད་ཡོད་ན། ལས་ཀ་དང་དེ་འདྲ་གོ་གནས་ག་ཚད་ཅིག་ཡོད་པ་ཡིན་ན། ཁང་པ་མོ་ཊ་ཆ་རྐྱེན་ཞེ་པོ་ཅིག་ཡོད་པ་ཡིན་ན། ནང་མི་འཛོམས་པོ་ག་ཚད་ཡོད་པ་ཡིན་ན་ཡང་། ལྟོས་ཤིག་ཤིག་སྐྱེ་ཤིག་ཤིག་དེ་ནས་ཡིན་སེམས་འདུལ་ཡ་ད་མི་སྲིད་པ་ཞིག་རེད་བ། དེ་ནས་ཡིན་ད་སེམས་འདུལ་ཡ་ལ་བསམ་བློ་རྒྱ་ཆེན་པོ་ཡོད། བསམ་བློ་རྒྱ་ཆེན་པོ་ཡོད་ལ། བསམ་བློ་རྒྱ་ཆེན་པོའི་དངོས་གནས་ཀྱི་ཉམས་ལེན་མཐར་ཐུག་པ་ཞིག་གིས་བྱང་ཆུབ་སེམས་ལ་ཐར་པ་ཞིག་མི་འདུག་དེ་ཆོས་ཀྱི་ཉམས་ལེན་སྙིང་པོ་དེ་ཡང་བྱང་ཆུབ་སེམས་རེད། དེ་ནི་སྤྱོད་འཇུག་ནང་ལོགས་ལ་ཡང་དམ་ཆོས་འོ་མ་བསྲུབས་པ་ལས་མར་གྱི་ཉིང་ཁུ་ཕྱུང་བ་ཡིན་ཟེར། དམ་པའི་ཆོས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཉམས་ལེན་བྱེད་སྟངས་མང་པོ་ཞིག་གསུངས་ཡོད་རེད་བ། གདུལ་བྱའི་བློ་ཡི་ནུས་པ་དང་འཚམ་པའི་ཐོག་ནས། གདུལ་བྱའི་བསམ་བློ་བཏང་སྟངས་དང་མཐུན་པའི་ཐོག་ནས། ང་ཚོ་དཔེར་ན་སློབ་ཁྲིད་ཅིག་བྱས་པ་ཡིན་ན། ཕྲུ་གུ་སྔོན་འགྲོ་ལ་སློབ་ཁྲིད་བྱེད། དེ་ནས་འཛིན་གྲྭ་དང་པོ་ནས་12་བར་དུ་སློབ་ཁྲིད། དེ་ནས་མཐོ་རིམ་བར་དུ། མཐོ་རིམ་སློབ་གྲྭ་ལ་རིམ་པ་མང་པོ་ཅིག་ཁོ་སློབ་སྦྱོང་སྤྲད་ཡག་གི་སྤྲད་ས་ཀྱི་གནས་ཚད་དང་འཚམ་པའི་སློབ་སྦྱོང་མང་པོ་ཡོད་རེད། ཚད་མཐོ་རུ་མང་པོ་ཡོད། འདི་ནང་བཞིན་གྱི་སངས་རྒྱས་བཅོམ་ལྡན་འདས་ཀྱིས་གདུལ་བྱའི་བསམ་བློའི་ནུས་པ་དང་འཚམ་པའི་ཆོས་གསུངས་མང་པོ་ཡོད། གསུངས་ཡོད། དེ་དང་འབྲེལ་བའི་ཉམས་ལེན་བྱེད་ཡག་མང་པོ་ཡོད། དེ་ཐམས་ཅད་ཀྱི་ནང་ནས་དངོས་གནས་དྲང་གནས་ཀྱི་སྙིང་པོ་རེད། མར་ཟེར་ཡག་གི་འོ་མ་དཀྲུགས་ནས་སྙིང་པོ་ཡོང་གི་ཡོད། འདི་ནང་བཞིན་གྱི་ཆོས་ཀྱི་སྙིང་པོ་དེ་མར་འོ་མ་དཀྲུགས་ནས་མར་བྱུང་བ་ནང་བཞིན་གྱི་སྙིང་པོ་དེ་བྱང་ཆུབ་སེམས་ཀྱི་ཉམས་ལེན་ཆགས་ཡོད། དམ་ཆོས་འོ་མ་བསྲུབས་པ་ལས་མར་གྱི་ཉིང་ཁུ་ཕྱུང་བ་ཡིན། དེ་ནས་ཡིན་རྒྱལ་བ་རིན་པོ་ཆེ་གིས་བྱང་ཆུབ་ཀྱི་སེམས་ནི་བྱང་ཆུབ་ཀྱི་སེམས་ནི་ཡང་ནས་ཡང་དུ་དེ་ཆེན་པོ་ཆེན་པོ་གསུངས་ཏེ། བྱང་ཆུབ་ཀྱི་སེམས་སུ་སྒོམ་ཐུབ་པ་ཞིག་བསོད་ནམས་འདི་ཟེར་སྒྲིབ་པ་འདི་ཟེར་ནམ་རྒྱུན་སྐྱེས་བུ་དམ་པ་ཚོས་གསུང་གི་ཡོད་རེད། ཚོགས་ཁོ་རང་གིས་བསགས། སྒྲིབ་པ་ཁོ་རང་གིས་སྦྱོང་གསུང་གི་ཡོད། དེ་ཡིན་ན་ཆོས་ཉམས་ལེན་གྱི་སྙིང་པོ་སེམས་འདུལ་ཡག་སེམས་པ་སྐྱིད་པོ་ཡོང་ཞིག་བྱེད་ས་ཅིག་ཆགས་ཀྱི་ཡོད་རེད། དེ་ནས་ད་དངོས་གནས་དྲང་གནས་སྐལ་བ་བཟང་པོ་ཞིག་བསམ་པའི་ཐོག་ནས་བྱེད་འདོད་གནང་སོང་། དཀོན་མཆོག་གསུམ་ལ་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་མྱུར་བར་སྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་སྒྲོལ་དུ་གསོལ། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་ལན་དང་པོ་བྱུང་། གཉིས་པའི་རྗེས་ལ་ཡང་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་སྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་སྒྲོལ་དུ་གསོལ། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལན་གཉིས་པ་དེ་ནི་གསུམ་པའི་རྗེས་ལ་ཡང་གཞན་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་སྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་སྒྲོལ་དུ་གསོལ། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ཡ། ད་བྱང་ཆུབ་སེམས་དཔའི་སྡོམ་གསུམ་གྱི་ཆོ་ག་ལ་གསན་པ་བྱས། ད་རྣམ་པ་ཚོ་སྔར་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་མ་མྱོང་བ་ཡིན་པ་ཐོབ་ཐོབ་སོང་བསམ་པ་དང་། ད་མང་ཆེ་ཞུ་མྱོང་བ་ཡིན་དུས་གོང་ནས་གོང་དུ་འཕེལ་སོང་བསམ་པ་དེ་དགོངས་པ་བཅངས་ཨ། ད་དེ་འདྲ་བའི་བྱང་ཆུབ་སེམས་དཔའི་སྡོམ་པ་ཞུས་ནས་གལ་ཆེ་ཤོས་དེ་སོ་སོའི་ངོས་ནས་ད་སེམས་ཅན་གཞན་ལ་ཕན་སེམས་བཅངས། སེམས་ཅན་གཞན་གྱི་དོན་ཅིག་བྱེད། སེམས་ཅན་གཞན་གྱི་སངས་རྒྱས་གོ་འཕང་ཅིག་ཐོབ་པར་བྱེད་བསམ་པ་ཞིག་དང་། སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་བསོད་ནམས་བསགས། སྒྲིབ་པ་སྦྱང་གི་ཡིན་བསམ་པ་བྱེད། གནོད་འཚེ་བྱེད་ཀྱི་མེད། སེམས་ཅན་གཞན་ལ་ཡང་འཚེ་བ་བྱེད་ཀྱི་མེད་བསམ་པའི་དེ་འདྲའི་ཚུལ་བྱུང་བ་ད་འདི་འདྲའི་ཞིག་ཁུར་དུ་བྱས་པའི་ཐོག་ནས་ད་དེ་ཚེ་ཐུག་ཐུག་གི་ཉམས་ལེན་ཞིག་དང་ལག་ལེན་ལ་བསྟར་ཐུབ་པ་ཡིན་ན་ད་སོ་སོ་ཡར་རྒྱས་ཤིག་རེད། སོ་སོ་ཕན་ཐོགས་རེད། འོ་སོ་སོ་ཆོས་ཉམས་ལེན་གོང་ནས་གོང་དུ་འཕེལ་བ་ཞིག་ཡོང་གི་རེད། འདི་བྱུང་བ་ཡིན་ན། ད་དངོས་གནས་དྲང་གནས་ཀྱི་རླབས་ཆེན་ཞིག་ཡོང་གི་ཡོད་པ། རྐྱེན་ཉོན་མོངས་ཀྱི་སྐྱེས་བུ་དམ་པ་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་བླང་ཡག་ཡིན་ན། ད་དགོས་པ་གཙོ་བོ་གཅིག་དེ་ཡར་རྒྱས་འགྲོ་ཡག་གི་ཆེད་དུ། ཉམས་ལེན་ཡག་པོ་ཡོང་ཡག་གི་ཆེད་དུ་གཙོ་བོ་གསུངས་པ་ཅིག་དང་། ད་ཚོགས་བསགས་ན་ཚར་ཡག་སྒྲིབ་པ་སྦྱོང་ཡག་གི་གསུངས་པ་ད་དགོས་པ་ཆེན་པོ་ཞིག་ཐོག་ཏུ་འདི་འདྲ་ཞིག་གསུངས་པ་ཡིན་པ་རེད། ད་དེའི་རྗེས་ལ་ཡང་སློབ་མ་ལྷར་བསྐྱེད་པ་ཉན་གསན་པར་ཞུ། དེ་ནས་ཚེ་དབང་གི་ཆེད་དུ་བའི་ཁྱེད་རང་རྣམས་ལ་ཡི་གེ་འདི་ཉིད་བྱ་བའི་ཆེད་བརྗོད་པ་དང་། ཁྱེད་རང་ཉིད་སྟོང་པའི་ངང་ལས་ཀྱི་ཡོན་དུ་བླ་མའི་སྐུ་ཆེན་པོའི་མོས་པ། ཨོཾ་ཨཱཿཧཱུྃ་ཨོཾ་སྭ་བྷཱ་ཝ་ཤུ་ར་སརྦ་དྷརྨ་སྭ་བྷཱ་ཝ་ཤུ་ར། སྟོང་པ་ཉིད་དུ་གྱུར་སྟོང་པའི་ངང་ལས་བདེ་བའི་གདན་ལ་འོག་མ་ན་ཡེ་ཤེས་འཁོར་ལོ་སྐུ་མདོག་མཐིང་གའི་ཟླ་བ་དང་བཅས་པའི་སྐུ་ཞལ་དྲི་མ་མེད་པ་ལ་དང་བཅས་པའི་སྐུ་ཞལ་གྱི་ཕྱག་རྒྱ་སྤྱན་གསུམ་དང་ལྡན་པ། ལག་སོར་ཆོས་འབྱུང་ལས་ལ་སོགས་པའི་ཕྱག་གཡས་མཆོག་སྦྱིན་གྱི་ཕྱག་རྒྱ་མཛད་དེ་ཡོད། འོག་ལས་བབས་པའི་ཡོ་བ་སྐེ་སེང་གི་ཐུགས་ཀར་སོང་ནས་བདག་མ་སྙིང་གི་ཐད་ཀར་དུ་སངས་རྒྱས་སྤྱན་གྱི་བདག་རྩ་བ་གཅིག་ལ་རྩེ་མོ་གསུམ་དུ་གྱེས་པའི་དབུས་ཀྱི་སྙིང་གར་ཧཱུྃ་ཞེས་པ་གཡས་ཀྱི་འོག་ཡུལ་གང་པོའི་རྣམ་པར་ཡོད་པ་སྐུ་དགྲ་བཅོམ་པའི་རིམ་པས་སྲིད་པའི་རྩ་བ་ཁྲིད་དེ་ཞེས་པ་རིམ་པ་ནས་ལམ་དུ་གོ་ཡེ་ཤེས་རིན་པོ་ཆེ་རྒྱན་སྣ་ཚོགས་ཀྱིས་བརྒྱན་པ་སྣ་ཚོགས་ཀྱི་དུས་ཡང་དག་མང་པོའི་ཞལ་ལ་ཆ་ཤས་ཀྱི་དཀྱིལ་ན་ཅན་རེ་རེ་ཡི་ཡེ་ཤེས་ཀྱི་ཞལ་གྱི་རྣམ་པར་ཐར་པའི་དཀྱིལ་འཁོར་ལ་སྐུ་དྲང་པོ་སྟེ། ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ་དེ་སྤྱི་བོ་མགྲིན་པ་མང་པོ་ཐུགས་ཀར་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་རྩ་གཉིས་ཀྱི་འོག་ལ་སྐུ་མང་པོས་མཚན་པར་གྱུར། ད་འདིའི་ཡན་གྱི་ཚེ་དབང་ཞུ་ཡག་གི་སྟ་གོན་སྔོན་འགྲོ་གྲ་སྒྲིག་སྐོར་དེ་ཟིན་པ་རེད། ད་འདི་ནས་དངོས་གཞི་ཚེ་དབང་མ་བསྐུར་བ་བྱེད་པ་ལ་ཡང་རིམ་པ་ཁ་ཤས་ཤིག་ཡོད་རེད། དང་པོ། ཚེ་ཡི་གཏོར་མ་ལ་བརྟེན་ནས་དབང་བསྐུར་བ། ད་དེ་འདྲའི་ཞུས་སོ། གཏོར་མ་སྒྲོལ་དཀར་ལ་བསྐྱེད་དེའི་ཐོག་ནས་དབང་བསྐུར་བ་གཅིག་བྱས། ད་དེའི་རྗེས་ལ་ཡང་ཚེ་ཡི་བདུད་རྩི་ལ་བརྟེན་ནས་དབང་བསྐུར་བ། ད་ནམ་རྒྱུན་ང་ཚོ་ཚེ་ཡི་བདུད་རྩིའམ་ཚེ་ཆང་ཟེར་གྱི་ཡོད་པ་དེའི་ཐོག་ནས་དབང་བསྐུར་བ་གཉིས་པ་བྱས། གསུམ་པ་དེ་ཚེ་ཡི་རིལ་བུ་ལ་བརྟེན་ནས་དབང་བསྐུར་བ་ཟེར་ནས་ཚེ་རིལ་ལ་བརྟེན་ནས་དབང་བསྐུར་བ་དེ་གསུམ་གྱི་དངོས་གཞི་བྱས། མཐའ་རྟེན་ཚེ་རིང་དུ་གནས་ཡག་གི་རྟེན་འབྲེལ་བརྗོད་ཡག་དང་འབྲེལ་གྱི་ཆེད་དུ་ད་རྟེན་འབྲེལ་བདེན་ཚིག་ལ་སོགས་པ་བརྗོད་ཡག་འདི་ཆགས་ཡོད་རེད། ད་འདི་ལྟ་བུའི་རིམ་པ་འོ་ཡ་གསུམ་མམ་བཞི་ཡོད་པའི་ནང་ནས་དང་པོ་ཚེ་ཡི་གཏོར་མ་ལ་བརྟེན་ནས་དབང་བསྐུར་ཡག་ཡིན་ད། ད་ཚེ་ཡི་གཏོར་མ་ལ་བརྟེན་ནས་དབང་བསྐུར་དེ་ལ་ཡང་ཕན་ཡོན་དང་ད་དེ་འདྲའི་བསྐུར་བའི་དགོས་པ་མང་པོ་ཞིག་གསུངས་ཡོད་རེད། ད་དགོས་པ་ཚང་མ་ཞུ་བའི་དུས་ཚོད་ཡོད་མ་རེད། ད་མང་ཚང་མ་ཞུས་ན་ང་ཚོ་མགོ་རྙོག་པོ་རེད། དེ་ཡིན་དུས་རྣམ་པའི་ཚོ་ཐུགས་ལ་བཅངས་ཡག་ཨོ་ཚེ་གཏོར་ཞུས་ནས་ད་དགོས་པ་རེད་དེ་གཙོ་བོ་རེད། འདིར་ཤ་བསམ་ཚར་གྱི་དགོངས་པ་ཆགས་ཡག་གི་ཆེད་དུ་ད་ཅིག་ཞུས་ཡོད་ན། དུས་མ་ཡིན་པའི་འཆི་བའི་རྐྱེན་གྱིས་སེལ་ཡག་ཅིག་ཡིན་པ་རེད། དུས་མ་ཡིན་པའི་འཆི་བ་ཟེར་ན་ག་རེ་ཟེར་བ་ཡིན་ན། ང་རང་ཚོ་འདི་ལ་སྐྱེ་བ་བླངས་ཡག་ནི་ལས་ཀྱི་སྐྱེ་བ་བླངས་པ་རེད། ཕྱི་ལོགས་ལ་ཡོད་པའི་བྱིའུ་དང་ཨ་ནི་པའི་འབུ་སྲིན་དང་དེ་ཚོ་ཆ་བཞག་པ་ཡིན་ན་ཡང་དེ་འདྲས་ཀྱི་དུད་འགྲོ་གཅིག་ལ་འབུ་སྲིན་ལ་སྐྱེ་ཡག་ཡང་རང་ལ་ལས་ལ་བརྟེན་ནས་སྐྱེ་བ་ཞིག་ཆགས་ཡོད་རེད། འདིའི་སྒང་ལ་ཡང་ང་རང་ཚོའི་དུད་འགྲོའི་སྐྱེ་བ་བླངས་ཡག་ཀྱང་ལས་ཀྱི་དབང་གིས་སྐྱེ་བ་འཕངས་པ་ཙམ་དུ་མ་ཟད་པས་ཨ་ནི་ཚེ་རིང་པོ་མི་ཚེ་བསྡད་ཡག་དང་། འདི་འདྲ་བའི་ཚེ་དེ་ཡི་སྟེང་དུ་དཀའ་ངལ་མང་ཉུང་དང་དེ་ཚོ་མང་པོ་ཞིག་ཡང་ལས་དང་འབྲེལ་བ་ཞིག་ཆགས་ཡོད། འདི་འདྲ་ཡིན་དུས་ང་རང་ཚོ་ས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 ོའི་འཕེན་བྱེད་ཀྱི་ལས་མི་འདྲ་བའི་དབང་གིས་ཁ་ཤས་ལོ་100་རེད། ཁ་ཤས་ལོ་60་རེད། ཁ་ཤས་ལོ་80་རེད། མ་འདྲ་བ་མང་པོ་ཡོད་པ་རེད། དེ་འདྲ་ཡིན་དུས་ད་ལོ་100་ལས་ཀྱི་ལས་ཀྱི་འཕངས་ཡོད་པ་ཡིན་ན་ཡང་། འདི་ཡི་སྔོན་ལ་བསོད་ནམས་དང་ཚོགས་དང་རྫོགས་ཟད། འདི་ཡི་སྒང་གནོད་པ་དང་བར་ཆད་དང་འདྲེས་ནས་ལོ་100་ལོ་100་བརྒལ་མ་ཐུབ་པ་དེའི་སྔོན་ལ་ལོ་70་80་ལ་ཡང་ཤི་བ་ཞིག་བྱུང་བ་ཡིན་ན་དེ་ལ་དུས་མ་ཡིན་པའི་འཆི་བ་ཟེར་གྱི་ཡོད་རེད། ག་རེ་ཟེར་ན་ལས་ཀྱི་དབང་གིས་ལོ་100་བརྒལ་བ་འཕངས་པ་རེད། ལོ་100་བརྒལ་བ་འཕངས་པ་ནས་ཤི་ལོ་100་བརྒལ་ཤི་བ་ཡིན་ན་དེ་དུས་ལ་ཤི་བ་རེད། དེའི་སྔོན་ལ་ཤི་ཡ་ནི་དུས་མ་ཡིན་པའི་འཆི་བ་རེད། དེ་འདྲ་བའི་དུས་མ་ཡིན་པའི་འཆི་རྐྱེན་འཆི་བའི་རྐྱེན་དུ་གྱུར་པའི་བསོད་ནམས་ཉམས་པ་ལ་སོགས་པ་དེ་ཚོ་དང་སེལ་ཡ། གནོད་པ་ལ་སོགས་པ་དེ་ཚོ་དང་སེལ་ཡ། འདི་འདྲའི་ཆེད་དུ་ཡིན་བསམ་པ་ཅིག་དང་ཨ་ནི་རྟོགས་པ་ཚོགས་ལམ་ལ་སོགས་པ་འཕེལ་ཆེད་དུ་ཡིན་བསམ་པའི་ཐོག་ནས་གསན་ཞུ་ཨང་། ད་འདི་ལ་ཡང་ནང་གསེས། ཚེ་གཏོར་ལ་བརྟེན་ནས་དབང་བསྐུར་ཡ་དེ་ཡང་དེ་ལ་ཡང་ནང་ལོགས་ནང་གསེས་མང་པོ་ཡོད་རེད། ད་རེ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 ་ཞུས་ན་དུས་ཚོད་མི་འདུག་ད་མ་ཆོག་མ་ཉན་ཆོག་ཡིན་ད། གཉིས་པ། དངོས་གཞིའི་ཚེ་དབང་བསྐུར་བ་ལ་ཚེ་ཡི་ཚེ་གཏོར་ལ་བརྟེན་ནས་བསྐུར་བ་དང་ཚེ་ཡི་བདུད་རྩི་ནས་བདུད་རྩི་ལ་བརྟེན་ནས་བསྐུར་བ་ཚེ་རིལ་ལ་བརྟེན་ནས་བསྐུར་བ་སོགས་སྤེལ་བ་ལ་བཞི། དང་པོ་ཚེ་གཏོར་ལ་བརྟེན་ནས་དབང་བསྐུར་བ་དེ་ལ་ཡང་ཡལ་བར་དོར་བ་དང་ཉམས་པ་གསོ་བ་དང་ཚེ་བརྟན་པ་སོགས་མང་པོ་ རྒྱལ་བ་དགོངས་པ་ནི། ཁྱེད་རང་གི་བླ་མ་ལ་མོས་གུས་གདུང་ཤུགས་དྲག་པོ་ཞིག་བསྐྱེད་ཀྱིན་ཡི་བླ་མ་རྗེ་བཙུན་མ་ཡེ་ཤེས་འཁོར་ལོ་གསལ་བའི་ཐུགས་ཀ་ནས་ཟེར་དུས་མདུན་བསྐྱེད་ཀྱི་རྗེ་བཙུན་ཡེ་ཤེས་འཁོར་ལོ་ཐུགས་ཀར་ཕོག་པའི་ཐུགས་རྒྱུད་བསྐུལ་ཏེ་རིགས་ལ་ཚད་མ་མེད་པའི་ཐུགས་ཀར་ཐིམ་ཡས་ཀྱི་ཕྱག་གི་དང་པོ་ལས་འོད་ཟེར་ལྗང་གུ་ལྟ་བུ་ཁམས་གསུམ་ཐམས་ཅད་ཁྱབ་པར་གྱུར། ཁྱེད་རང་རྣམས་ལ་གནོད་ཅིང་འཚེ་བར་བྱེད་པའི་འཆི་བདག་གཤིན་རྗེ་སྡེ་ཚན་མ་མོ་རྒྱལ་པོ་ལ་སོགས་པའི་གདོན་བགེགས་འབྱུང་པོ་མི་མ་ཡིན་རྣམས་ཀྱིས་ཁྱེད་རང་རྣམས་ཀྱི་ཚེ་སྲོག་དང་བསོད་ནམས་ལ་སོགས་པ་འཕྲོག་ཅིང་བརྐུས་ཏེ་ཁྱེར་བ་ལ་ཡལ་བར་དོར་ཏེ་རྡོ་ཁབ་ལེན་གྱི་ཆ་ཤས་ཡལ་བར་དོར་ཏེ་བསྡུས་ཏེ་འཆི་མེད་ཚེ་ཡི་བར་ཡོད་པའི་སྒོ་ནས་བསྟོད་པ་དང་སྐོང་ཚིག་བདུད་རྩི་གང་གིས་རྣམ་པར་དཀྲུགས་པ་ནས་མདུན་གྱི་གནས་ལ་མཆོད་པའི་རྗེ་བཙུན་མ་ཡེ་ཤེས་འཁོར་ལོའི་ཐུགས་ཀའི་སའི་འཁོར་ལོ་དང་སྐུའི་ཆ་རྣམས་ལ་བརྟེན་ནས་དེ་དག་ལས་བདུད་རྩིའི་རྒྱུན་དཔག་ཏུ་མེད་པ་རྣམས་ལས་དཔག་ཏུ་མེད་པ་ཁྱེད་རང་རྣམས་ཀྱི་སྤྱི་བོའི་ཚིགས་པར་གྱུར་པ་ལ་ཞུགས། ལུས་ཀྱི་ནང་ཐམས་ཅད་མེ་ཡིས་གང་བས་འདི་ལྟར་ཟེར་ན། ཁྱེད་རྣམ་པའི་ཚེ་ཡི་བར་ཆད་ལ་སོགས་པ་ཞི་ཡ། དེ་བཞིན་དུ། ནད་གདོན་སྡིག་སྒྲིབ་ལ་སོགས་པ་བྱང་ཡ། ཨ་ནི་ཅིག་བསོད་ནམས་རྒྱས་པ་བསམ་དོན་འགྲུབ་པ། འོ་ཡ་སྟོབས་དང་དབང་ཐང་ལ་སོགས་པ་རྒྱས་པར་གྱུར། ད། རྒྱས་པའི་དངོས་གྲུབ་སྩལ་དུ་གསོལ་ཟེར་ནས། མདུན་བསྐྱེད་ཀྱི་རྗེ་བཙུན་སྒྲོལ་མ་ལ་ཡང་གསོལ་བ་བཏབ་སོང་བསམ་པ་ཞིག་རྣམ་པ་ཚོ་ཤེས་ཨ། དེ་འདྲ་བའི་གསོལ་བ་བཏབ་ལ་བརྟེན་ནས། མདུན་དུ་བསྐྱེད་པའི་མདུན་དུ་གསལ་བཏབ་པའི་རྗེ་བཙུན་སྒྲོལ་དཀར་དེ་ཨ་ཕའི་ཐུགས་དགྱེས་བཞིན་དུ་ཁྱེད་རང་ཚོའི་སོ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 འི་སྤྱི་བོ་ལ་ཡང་ད་སྤྱི་བོ་དང་མགོ་ལ་མགོ་ཐོག་ལ་ཡང་སོ་སོའི་མགོའི་སྒང་ལ་ཐེབས་སོང་བསམ་པ་ཞིག་བྱས། ཨ་ནི་སོ་སོའི་སྤྱི་གཙུག་ཏུ་རྗེ་བཙུན་སྒྲོལ་དཀར་ཤོག་གུ་བསམ་པ་ཞིག་འདུག་པ་ཞིག་དེ་འདྲ་བའི་རྗེ་བཙུན་སྒྲོལ་དཀར་སྤྱི་གཙུག་ཏུ་བྱོན་ནས་བཞུགས་པ་དེའི་སྐུ་ནས་རྗེ་བཙུན་སྒྲོལ་དཀར་གྱི་སྐུ་ནས་མར་བདུད་རྩི་བྱུང་། བདུད་རྩི་དེ་རང་གི་སྤྱི་བོ་ནས་དེ་མར་ལུས་ཀྱི་ནང་མར་བདུད་རྩི་ཞུགས། བདུད་རྩི་ཞུགས་ནས་ཨ་ནི་བདུད་རྩི་དེ་རང་གི་ལུས་ཀྱི་ནང་ལ་ཡང་རྗེ་བཙུན་སྒྲོལ་དཀར་སྐུ་ལས་བྱུང་བའི་བདུད་རྩི་དེ་ཁེངས། ཁེངས་ཟེར་བ་ཁེངས། འདི་འདྲ་བའི་ཁེངས་ནས་ཨ་ནི་སོ་སོ་གི་ཚེ་ཡི་འགལ་རྐྱེན་འགྱུར་བའི་རྒྱུ་སྡིག་པ་དང་སྒྲིབ་པ་དེ་ལ་བརྟེན་ནས་བྱུང་བའི་ད་ཅིག་ནད་དང་ཚེ་ཡི་བར་ཆད་དེ་དག་དུ་བ་ཡོད་པ་དུ་བའི་ཁུ་བ་སོལ་བ་ཟེར་བ་སོལ་བ་དེ་ཆུའི་ནང་ལ་བཅད་ནས་ནག་པོ་ཞིག་འདུག་པ་དེ་ནང་བཞིན་གྱི་དུ་བ་དང་ཐམས་ཅད་དུ་བ་དང་སོལ་ཁུ་ལ་སོགས་རྣམ་པ་ལ་བསམ་བློ་བཏང་ནས་ཨ་ནི་རྗེ་བཙུན་སྒྲོལ་དཀར་གྱི་སྐུ་ལས་བྱུང་བའི་བདུད་རྩི་དེ་གིས་རང་གི་ལུས་ཁེངས་ཡོང་དུས། དེ་འདྲ་བའི་བདུད་རྩི་དེ་གིས་སོ་སོའི་ཚེ་ཡི་བར་ཆད་དུ་གྱུར་པའི་ད་རྒྱུ་ལས་དང་ཉོན་མོངས་དེ་ལ་བརྟེན་ནས་བྱུང་བའི་ན་ཚ་དང་བར་ཆད་དང་བཅས་པ་འདི་དག་དུད་ཁུ་དང་སོལ་ཁུ་ཡོད་པ་དེ་ཕྱི་ལོགས་ལ་དེད་ནས་སོ་སོའི་དབང་པོའི་སྒོ་མིག་དང་སྣ་དང་ཁ་དང་སྣ་བུག་མང་པོ་ཡོད་པ་འདི་ཚུན་ཆད་ནས་ཕྱི་ལོགས་དེད། ཐ་ན་སྤུ་ཡི་དཀྱིལ་མོ་ཚུན་ཆད་བ་སྤུའི་བུ་ག་ཟེར་བ་འདི་ཚུན་ཆད་ནས་ཕྱི་ལོགས་ལ་དེད་སོང་བསམ་པ་ཞིག་ད་དགོངས་པ་བཞེས་ཨ། བླ་མ་རྗེ་བཙུན་མ་གསལ་བའི་ཐུགས་ཀའི་འོད་ཟེར་གྱིས་མདུན་གྱི་རྗེ་བཙུན་མ་ཡེ་ཤེས་འཁོར་ལོ་ལ་བསྟོད་པ་ཚིགས་བཅད་ཀྱིས་བསྐོར་བ་ཁྱེད་རང་རྣམས་ཀྱི་སྤྱི་བོར་སྤྱན་དྲངས་ནས་བཞུགས་པ་ལ་ངེད་ཀྱིས་གསོལ་བ་འདེབས་པའི་རྩ་བརྒྱུད་ཀྱི་བླ་མ་རྣམས་ཀྱི་རྗེ་བཙུན་མའི་སྐུའི་ཆ་ལ་འཆི་མེད་ཀྱི་ཚེ་ཡི་བདུད་རྩིའི་རྒྱུན་དཔག་ཏུ་མེད་པ་བབས། ཁྱེད་རང་རྣམས་ཀྱི་སྤྱི་བོའི་ཚངས་པའི་བུ་ག་ནས་ཞུགས་ལུས་ཀྱི་ནང་ཐམས་ཅད་གང་། ཐོག་མེད་ནས་བསགས་པའི་ནད་གདོན་སྡིག་སྒྲིབ་ཐམས་ཅད་ལས་ཁྱད་པར་དུ་ཚེ་ཐུང་འགྱུར་གྱི་བདུད་རྩི་དང་ཚེ་ཡི་བར་ཆད་ཐམས་ཅད་དུད་ཁུ་དང་སོལ་ཁུ་ལ་སོགས་པའི་རྣམ་པ་དབང་པོའི་སྒོ་དང་བ་སྤུའི་བུ་ག་ཐམས་ཅད་ལས་ནག་འབུར་གྱིས་ཐོན་ཞིང་ཐམས་ཅད་དག་ལུས་ཤེས་འོང་ད་ཚང་མ་ཚོ་ནི་འོང་ན་དུ་དག་སོང་བསམ་པ་བྱས། ཨ་ནི་ཚེ་ཡི་བར་ཆད་འགལ་རྐྱེན་ན་ཚ་མཚོན་དུ་བྱུང་ཐམས་ཅད་བྱང་སོང་བསམ་པ་བྱས། དེ་ཡི་ཐོག་ལ་ཡང་དེ་འདྲ་བའི་རྗེ་བཙུན་སྒྲོལ་དཀར་གྱི་སྐུ་ལས་བྱུང་བའི་བདུད་རྩི་ཁེངས་ལུས་ཁེངས་པའི་མོས་པ་བྱས་ཡོང་དུས་སོ་སོ་ལ་ཡང་རྗེ་བཙུན་སྒྲོལ་དཀར་གྱི་དངོས་གྲུབ་དང་། ད་ག་ནང་བཞིན་གྱི་ད་བསོད་ནམས་དང་ལུང་རྟོགས་དང་བཟང་པོའི་ཕྱོགས་ལ་རྒྱས་སོང་འཕེལ་སོང་བསམ་པ་དེ་འདྲ་ཞིག་ཨ། ཚེ་དང་བསོད་ནམས་ལུང་རྟོགས་ཡོན་ཏན་དེ་ཚོ་ཚེ་འདི་རྒྱས་པའི་མོས་པ་མཛོད། ཕྱོགས་བཅུ་དུས་གསུམ་རྩ་བའི་རྒྱལ་བ་དང་བཅས་པའི་ཐམས་ཅད་བླ་མ་དམ་པ་རྣམས་ཀྱིས་བྱིན་གྱིས་བརླབས་པའི་རྒྱལ་བ་ཚེ་དཔག་ཏུ་མེད་པས་བྱིན་གྱིས་རློབས་ཤིག་རྒྱལ་ཡུམ་ཡེ་ཤེས་འཁོར་ལོས་བྱིན་གྱིས་རློབས་ཤིག་མཉམ་མེད་རྒྱལ་བ་ཆེན་པོས་བྱིན་གྱིས་རློབས་ཤིག་དང་པོ་པ་དང་ལས་ཀྱི་སེམས་དཔའ་ཐོག་མར་འགྲོ་བ་ཐུགས་རྗེ་ཆེན་པོས་བྱིན་གྱིས་རློབས། གྲུབ་ཆེན་ལས་ཀྱི་རྡོ་རྗེས་བྱིན་གྱིས་རློབས་ཤིག་གྲུབ་ཆེན་འཇམ་དཔལ་སྙིང་པོས་བྱིན་གྱིས་རློབས་ཤིག་གསང་སྔགས་རྒྱལ་མཚན་བདུད་རྩི་བ་བྱིན་གྱིས་རློབས་ཤིག་སྐྱེས་བུ་ནོར་བཟང་རྒྱལ་པོས་བྱིན་གྱིས་རློབས་ཤིག་རྒྱལ་བ་ཉི་མའི་རྒྱལ་པོས་བྱིན་གྱིས་རློབས་ཤིག་སྐྱེས་བུ་བསོད་ནམས་བློ་གྲོས་བྱིན་གྱིས་རློབས་ཤིག་སྐྱེས་བུ་ཤིན་ཏུ་ཤེས་རབ་རྒྱལ་པོས་བྱིན་གྱིས་རློབས་ཤིག་སྐྱེས་བུ་སངས་རྒྱས་ཡེ་ཤེས་བྱིན་གྱིས་རློབས་ཤིག་སྐྱེས་བུ་ཆོས་ཀྱི་དབྱིངས་བྱིན་གྱིས་རློབས་ཤིག་སྐྱེས་བུ་སངས་རྒྱས་བྱིན་གྱིས་རློབས་ཤིག་སྐྱེས་བུ་སངས་རྒྱས་ཀྱིས་བྱིན་གྱིས་རློབས་ཤིག་རྒྱལ་བ་སྐྱབས་ཆེན་རྒྱ་མཚོས་བྱིན་གྱིས་རློབས་ཤིག་བདག་ཅག་གི་དྲིན་ཅན་རྩ་བའི་བླ་མ་དམ་པ་རྣམས་ཀྱི་རྣམ་པའི་སྐྱབས་གནས་རྒྱལ་བ་ཐམས་ཅད་ཀྱིས་བྱིན་གྱིས་རློབས་ཤིག་རྗེ་བཙུན་འཇམ་དཔལ་དབྱངས་བློ་བཟང་ཡེ་ཤེས་རྒྱལ་སྲས་ཐུན་མོང་དུ་མཚུངས་པ་མེད་པའི་དཔལ་བཟང་པོས་བྱིན་གྱིས་རློབས་ཤིག་བཅོམ་ལྡན་འདས་མ་སྒྲོལ་དཀར་ཡེ་ཤེས་འཁོར་ལོའི་ལྷ་ཚོགས་ཁྱེད་རྣམས་ལ་མཁྱེན་པའི་ཡེ་ཤེས་ཀྱི་མཛད་པ་ཆེ་བའི་སྤྱོད་པའི་མི་བསམ་གྱིས་མི་ཁྱབ་པའི་སྨྲ་བ་ལ་སློབ་མ་འདི་རྣམས་ ལ་དགོངས་ན་མཆོག་ལ་ཐུག་ནས་ཡི་གེ་དྲུག་མ་ལུས་པ་ད་ལྟ་ཉེ་བར་ཐོབ་པར་བྱིན་གྱིས་རློབས། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་སློབ་མ་རྣམས་ཚེ་དང་བསོད་ནམས་ཡེ་ཤེས་ཀྱི་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་སློབ་མ་རྣམས་ཀྱི་ཚེ་དང་བསོད་ནམས་ཡེ་ཤེས་འཕེལ་བར་གྱུར་སྭཱ་ཧཱ། ད་དེ་གི་ཚེ་གཏོར་ལ་བརྟེན་ནས་དངོས་གྲུབ་འབུལ་ཟིན་པ་བྱས། ད་དེའི་རྗེས་ལ་ཡང་གཉིས་པ་ཚེ་ཡི་བདུད་རྩི་ལ་བརྟེན་ནས་དངོས་གྲུབ་འབུལ་ཡ་རེད། ད་དེ་ལ་ཡང་སྦྱོར་བ་ཕན་ཡོན་མང་པོ་ཞིག་ཡོད་པའི་ནང་ནས་ད་ཐུགས་ལ་བཞག་ཡ་ཞིག་རེད། ད་ང་ཚོ་ཚེ་ཡི་འགལ་རྐྱེན་ཚེ་ལ་གནོད་པ་གཅིག་དེ་ག་རེ་ཟེར་ན་སོ་སོའི་ལུས་ཀྱི་ནུས་པ་དེ་ཉམས་པ་ལ་བརྟེན་ནས་ཡོང་གི་ཡོད་རེད། ད་ང་ཚོ་ལུས་ཟེར་ཡ་དེ་ལ་དཔེ་ས་ཆུ་མེ་རླུང་གི་འབྱུང་བའི་ནུས་པ་དང་དེ་ཚོགས་ནས་ད་རྡུལ་ཕྲན་རེ་རེ་ནས་ཚོགས་ནས་གྲུབ་ཀྱི་ཡོད་རེད་བ། རྐྱེན་གྱིས་ད་དེ་འདྲ་བའི་འབྱུང་བའི་ནུས་པ་ལ་སོགས་པ་ཉམས་ཡག་རྩ་རླུང་ཐིག་ལེ་གི་ནུས་པ་ཉམས་ཡག་ལ་སོགས་པ་ང་ཚོ་ད་ནུས་པ་ཉམས་པ་ནས་སྲོག་གཅོད་ནུས་པ་འཕེལ་བ་ལ་བརྟེན་ནས་ཚེ་ཡི་འགལ་རྐྱེན་དེ་གྲོལ་ཡག་ཅིག་དང་ད་དེ་ཡིན་ན་བསོད་ནམས་ལ་སོགས་འཕེལ་ཡག་ཆེད་དུ་ཡིན་བསམ་པའི་སེམས་ཤོར། གཉིས་པ་ཚེ་ཡི་བདུད་རྩི་ལ་བརྟེན་ནས་དབང་བསྐུར་བ་ནི། ཚེ་ཡི་བདུད་རྩི་བླ་མ་ལྗང་མདོག་དཔག་བསམ་ཤིང་ལ་དམ་རྫས་ཁྱད་པར་ཅན་ཁྱེད་རང་རྣམས་ཀྱིས་ཞལ་དུ་ཞུགས་པས་ལུས་ཀྱི་ནང་ཐམས་ཅད་བྱང་ཆུབ་ཀྱི་སེམས་ཀྱི་བདུད་རྩིས་གང་། རྩ་རླུང་ཐིག་ལེ་ནུས་པ་ཉམས་པ་ཐམས་ཅད་སོར་ཆུད། ལུས་སེམས་བདེ་བས་ཀྱང་ཚེ་ཡི་བར་ཆད་ཐམས་ཅད་ལས་གྲོལ་ཏེ་ཕྱི་མའི་ཚེ་ཡི་རིག་འཛིན་ཐོབ་པར་གྱུར་པའི་མོས་པ་མཛོད། འགྱུར་མེད་ཡེ་ཤེས་ལྔ་ཡི་རང་བཞིན་གྱི། རྣམ་ཤེས་འཆི་མེད་ཚེ་ཡི་བདུད་རྩི་དེ། སྐལ་ལྡན་སྐྱེས་བུ་ཁྱོད་ལ་དབང་བསྐུར་བས། འཆི་མེད་ཚེ་ཡི་དངོས་གྲུབ་ཐོབ་གྱུར་ཅིག། ཨོཾ་ཏཱ་རེ་ཏུཏྟཱ་རེ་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 སྭཱ་ཧཱ། ད་དེ་ནས་གསུམ་པ། ཚེ་རིལ་ལ་བརྟེན་ནས་དངོས་གྲུབ་འབུལ་ཡག་རེད། ད་ཚེ་རིལ་ལ་བརྟེན་ནས་དངོས་གྲུབ་འབུལ་ཡག་གི་དགོས་པ་ཕན་ཡོན་མང་པོ་ཞིག་གསུངས་པའི་ནང་ནས་ད་གཙོ་བོ་དེ་གཅིག་དེ་ང་ཚོ་ཚེ་ཡི་བར་ཆད་དེ་ད་ནད་ཀྱི་ཆེད་དུ་ཡོད་རེད། ན་ཚ་གི་ཆེད་དུ་ཡོད་རེད་བ། ནད་ལ་བརྟེན་ནས་ང་ཚོ་ཚེ་ཡི་བར་ཆད་དཀའ་ངལ་འཕྲད་ཀྱི་ཡོད་པ་ད་ཚང་མས་མཁྱེན་གྱི་ཡོད་རེད། དེ་འདྲ་ཡིན་དུས་ད་ན་ཚ་ཟེར་ཡག་དེ་ཡང་ཐུག་གི་རྐྱེན་དེ་ད་སོ་སོའི་ལས་ལ་འཕྲད་ཀྱི་ཡོད་རེད། འཕྲད་ཀྱི་རྐྱེན་ད་སོ་སོའི་འཕྲོད་བསྟེན་བྱེད་སྟངས་མ་འགྲིག་པ། ད་ག་ནང་བཞིན་ཁོར་ཡུག་རིགས་རྒྱུད་མང་པོ་ཞིག་གནས་སྐབས་ཀྱི་རྐྱེན་མང་པོ་ཞིག་ཡོང་གི་ཡོད་རེད། ད་ཐུག་གི་རྐྱེན་ལས་རེད། དེ་ཡིན་ན་ན་ཚ་དྲག་ཟེར་དུས་གཅིག་ནས་ན་ཚ་དྲག་ཡག་གི་ཆེད་དུ་འཕྲད་ཀྱི་རྐྱེན་དེ་ཚོ་ཞིག་ཕར་བསྒྱུར་བཅོས་བཏང་བའི་ཐོག་ནས་ན་ཚ་དྲག་དགོས་རེད། དེ་དང་མཉམ་དུ་ཐུག་གི་རྐྱེན་ལས་དང་བྱེད་པ་ནས་ད་གྲོལ་དགོས་ཡག་གལ་ཆེན་པོ་ཡིན་དུས། ཡིན་དུས་དེ་ཚེ་ཡི་བར་ཆད་དེ་ནད། ནད་དེ་སྦྱང་ཡག་ལ་ཡང་ལས་ཀྱི་ནད་ཀྱི་ན་ཚ་དེ་ཞིག་ཡིན། ལས་དང་བྱེད་པ་ལ་ཐར་ཡག་གི་འདི་ཞིག་ཡིན་བསམ་པ་དང་བསོད་ནམས་མང་པོ་འཕེལ་ཡག་གི་ཆེད་དུ་ཚེ་རིལ་ལ་བརྟེན་ནས་དངོས་གྲུབ་ཞུ་གི་ཡོད་བསམ་པའི་སེམས་ཤོར། མན་ངག་ཞེས་བྱ་བའི་རང་བཞིན་འཁོར་འདས་སྐྱེ་འཆི་ཐམས་ཅད་འདུས་པའི་འཆི་མེད་ཚེ་ཡི་བཅུད་ལེན་གྱི་རིལ་བུ་འདི་ཉིད་ཁྱེད་རང་རྣམས་ཀྱི་སྲོག་ལ་བརྟེན་ནས། ནད་རིགས་400་རྩ་4་ཐམས་ཅད་བྱང་བའི་ལུས་ཀྱི་ཟུངས་སྲོག་གི་རྟེན་གྱི་རྒྱུ་མ་ཡིན་པའི་འཆི་རྐྱེན་ལས་གྲོལ་ཏེ་འཆི་མེད་ཚེ་ཡི་དངོས་གྲུབ་ཐོབ་ཅིང་བཀྲ་ཤིས་ཚེ་བརྟན་དཔལ་གྱི་ཚེ། སྙིང་པོ་བསྡུས་པའི་བཅུད་ཀྱིས་ནི། དེ་རིང་བུ་ཡིས་ཟ་བར་བྱེད། ཡིད་སྲིད་ཀྱི་རིང་ཚེ་ཆེན་མོ། ཞལ་ཟས་རྟེན་འབྲེལ་ནི་ལས། སྤྲུལ་སྒྱུར་ཐེ་ཚོམ་བྱང་། ཨོཾ་ཏཱ་རེ་ཏུཏྟཱ་རེ། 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 ད་འདི་ཡན་གྱི་ཚེ་དབང་དངོས་གཞི་དེ་རེད་གྲུབ་པ་བྱས། ད་ཐ་མ་མཐའ་རྟེན་གྱི་ག་རེ་ཟེར་ན། བདེན་པའི་ཚིག་ཚིག་བྱིན་རླབས་ཅན་ནུས་མཐུ་ཅན་དེ་འདྲས་བདེན་སྟོབས་བརྗོད་ནས་ད་ཚེ་རིང་པོ་ཡོང་ཡ་དང་དེ་འདྲས་ཀྱི་རྟེན་འབྲེལ་སྒྲིག་ཡ་དེ་ཡིན་པ་རེད། དེ་ཡི་ད་བཞི་པ་ཚེ་འཕེལ་བའི་བདེན་ཚིག་གི་ཤིས་པ་བརྗོད་པ་ནི་ཡང་གསུངས་པ་རེད་ཞུ། ཁྱེད་རང་རྣམས་ཀྱི་སྙིང་གི་ནམ་མཁའ་རྒྱན་གྱི་ཞེས་བསྐོར་བ་ཆོས་ཀྱི་བརྒྱུད་པའི་བླ་མ་རྣམས་དང་གཞན་ཡང་སངས་རྒྱས་སྲས་ཀྱི་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ལྷ་དང་མིའི་རིགས་མཚན་ཉིད་པ་རྣམས་ཀྱིས་བསྐོར་ནས་བཞུགས་པ་ན་ཁྱེད་རང་རྣམས་ཀྱི་ཚེ་འཕེལ་བའི་ཆེད་སློབ་དཔོན་དང་ལྷན་ཅིག་ཏུ་མེ་ཏོག་གི་ཆར་འབེབས་པའི་མེ་ཏོག་སྙིང་གི་གླུ་དབྱངས་ཀྱིས་ཤིས་བརྗོད་མཛད་པའི་མོས་པ་མཛོད། སྦྱིན་པའི་སྟོབས་ཀྱིས་སངས་རྒྱས་ཕྱིན་དྲུག་སྟོབས་ཀྱིས་སངས་རྒྱས་ཡང་དག་པ། མི་ཡི་སངས་རྒྱས་ཕྱིན་དྲུག་སྟོབས་ཀྱིས་སྙིང་རྗེ་ཆེན་པོའི་དམ་ཚིག་སྒྲུབ་པ་དང་། ཕྱིན་དྲུག་སྟོབས་ཀྱིས་དགྲ་ནི་འཇོམས་པར་བྱེད། ཕྱིན་དྲུག་མཐར་ཕྱིན་ཚེ་ཡང་ཕྱིན་དྲུག་མཐར་ཕྱིན་ཕྱིན་དྲུག་མཐར་ཕྱིན་ཚེ་ཡང་འཕེལ་བར་ཤོག། འདི་ཡན་གྱི་རྗེ་བཙུན་སྒྲོལ་དཀར་གྱི་ཐོག་ནས་ཚེ་དབང་འབུལ་ཡ་དེ་ད་འདུག་སེ་གྲུབ་ཟིན་ཡིན་པ། ད་རྒྱལ་པོ་དང་མང་པོ་ཞིག་ཞུ་ཡ་དེ་ཐུགས་རྗེ་ཆེ། བྱས། དེ་ད་ཕལ་ཆེར་གྱི་ཚེ་དབང་དང་དེ་བསྐུར་བ་ལ། བླ་མའི་ངོས་ནས་སོ་སོ་ལ་ཡང་ཚེ་དབང་གིས་མཚོན་པའི་གང་བསྐུར་བྱ་ཡི་ཆོས་ཀྱི་གདམས་པ་མན་ངག་དབང་འདི་ཐོབ་དགོས་པ་རེད་འདུག་བ། ང་ཡིན་ན་ཡང་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུའི་སྐུ་ངལ་ཚེ་དབང་དང་དེ་བཞིན་དུ་སྒྲོལ་མ་དང་འབྲེལ་བའི་སྒྲོལ་དཀར་དང་འབྲེལ་བའི་ད་མན་ངག་མང་པོ་ཞིག་ཞུ་བའི་སྐལ་བ་བཟང་པོ་ཞིག་རེད། སོ་སོའི་ངོས་ནས་དྲན་ཡོད་མ་དངོས་གནས་རྒྱལ་བ་ཡིད་བཞིན་ནོར་བུ་འདི་ལྟ་བུའི་དྲུང་ནས་ད་ཞུ་བའི་སྐལ་བ་བཟང་པོ་དེ་བཞིན་དུ་རྩ་བའི་བླ་མ་གཞན་ནས་གཞན་གྱི་ཐུགས་ནས་སྒྲོལ་དཀར་གྱི་ཚེ་དབང་རེད། སྒྲོལ་དཀར་གྱི་ལས་ཚོགས་རེད། ཆོས་ཚོགས་ད་ཆོས་པ་མང་པོ་ཞིག་ཞུ་བའི་སྐལ་བ་བཟང་པོ་ཞིག་ཡོད་པ་དང་དེའི་ཐོག་ལ་ཡང་ཚེ་དབང་ཐོབ་སོང་བསམ་པ་དེ་ཙམ་གྱིས་ཚེ་དབང་བསྐུར་ཡག་གི་འགྲིག་གི་མེད་པ་སོ་སོ་གི་ཚེ་དབང་དང་དབང་དང་དེ་ཐོབ་པའི་ཐོག་ནས་བསྙེན་པ་དེ་ཡིན་ཡ་རེད། དེ་ཡིན་ན་སྒྲོལ་དཀར་དང་འབྲེལ་བའི་བསྙེན་པ་ཚར་ཁ་ཤས་བྱས་པའི་ཚུལ་དེ་ཡིན། དེ་འདྲའི་ཞིག་བསམ་ཞུ་བའི་མ་ང་རང་དེ་ལས་ལྷག་པའི་ནུས་པ་དང་དེ་གལ་ཆེན་གཙོ་བོ་ཞིག་རེད། རྣམ་པ་ཚོས་ཐུགས་ཕན་གྱི་ཚོར་བ་ཞིག་ཞུ་བ་ཞིག་དང་ཁྱེད་རང་ཚོ་ཡིན་པ་ནས་སྤྱིར་གྱི་ཆོས་ལ་དད་པ་སྐྱབས་འགྲོ་ཆོས་ལ་དད་པ་དེ་བཞིན་དུ་རྗེ་བཙུན་སྒྲོལ་དཀར་དང་བཅས་པ་ལ་མི་ཕྱེད་པའི་དད་པ་རྩེ་གཅིག་ཏུ་ཡོད་པ་ཞིག་གི་ཐོག་ནས་དེ་ཕེབས་པ་ཞིག་འདི་འདྲའི་ཞིག་གི་ཐོག་ནས་དེ་ཐུགས་ཕན་གྱི་ཚོར་བ་ཞིག་རང་སེམས་ཀྱི་ཞུ་བ་ཡིན་བ། དེ་ཡིན་དུས་ད་འདུག་བྱས། གལ་ཆེ་ཤོས་ཤིག་དེ་ང་ཚོ་ཚེ་རིང་པོ་འདུག་གི་ཡོད་རེད། རྣམ་པ་ཚོ་སྐུ་ཚེ་རིང་པོ་བྱུང་བསམ་གྱི་ཡོད་རེད། སྐུ་ཚེ་རིང་པོ་ཡོང་ཡ་ལ་གལ་ཆེ་ཤོས་ཤིག་ཚེ་རིང་པོ་ཡོང་ཡ་དེ་སོ་སོའི་ངོས་ནས་ཆ་རྐྱེན་དེ་བསྐྲུན་དགོས་པ། དེ་ཡིན་ན་ཆ་རྐྱེན་དེ་ང་ཚོ་འཕྲོད་བསྟེན་ཡག་པོ་གནང་དགོས། རྒྱལ་བ་རིན་པོ་ཆེ་དུས་ནས་བཀའ་གནང་དགོས་པ། འཕྲོད་བསྟེན་ཡག་པོ་བྱེད་ཐུབ་དགོས་པ། དེ་ཡིན་ན་ང་ཚོ་མང་པོ་ཞིག་འཕྲོད་བསྟེན་བྱེད་དུས་འཛམ་བུ་གླིང་ཚང་མ་ཡོངས་གྲགས་རེད། ལམ་སང་ལུས་ཀྱི་འཕྲོད་བསྟེན་མགོ་འགྲོ་དགོས་པ། དེ་ཁ་ལག་ཟ་སྟངས་སྤྱོད་པ་དེ་ལ་ལུས་རྩལ་རྩེ་ཡག་ཆང་འཐུང་ཡག་འགྲོ་ཡག་དེ་རྐྱང་རྐྱང་དགོས་རེད། དེ་ཡིན་ན་འཕྲོད་བསྟེན་ཚོ་ལུས་ཀྱི་འཕྲོད་བསྟེན་གལ་ཆེན་པོ་ཡིན་ད་ཡིན་ལུས་ཀྱི་འཕྲོད་བསྟེན་ན་གལ་ཆེན་པོ་རེད། ཨ་ནི་གཅིག་ནས་ང་རང་ཚོ་བོད་མི་རིགས་ཟེར་ཡ་དེ་ཕྱོགས་གཅིག་ནས་བལྟས་ན་ས་ཡ་6་ལྷག་གསུང་གི་ཡོད། ད་ས་ཡ་6་གསུང་གི་ཡོད་པ། སྔོན་མ་ནས་ས་ཡ་6་ས་ཡ་6་ས་ཡ་6་ཟེར་གི་རེད། ད་ལྟ་ས་ཡ་6་རེད། ད་དངོས་གནས་ཀྱི་གྲངས་ཀ་གོ་བ་དེ་ཡིན་ན་ཉམས་ཞིབ་གནང་མཁན་ཁ་ཤས་ཀྱིས་ས་ཡ་6་ཚད་ཀྱི་མ་རེད་གསུང་གི་ཡོད། ད་དེ་ལས་མང་བ་ཡོད་རེད་ཟེར་གསུང་གི་ཡོད། ད་གང་ལྟར་ཡོངས་གྲགས་ས་ཡ་6་རེད། གཅིག་ནས་མང་པོ་རེད། གཉིས་ནས་མི་རིགས་གཞན་དག་དང་བསྡུར་བ་དང་བྱས་པ་ཡིན་ན་ཕལ་ཆེར་མང་པོ་མ་རེད། མང་པོ་མ་རེད། འདི་ཡི་སྒང་ལ་ཡང་ང་ཚོའི་མི་རིགས་ཡང་ཧ་ལས་པའི་འགན་ཆེན་པོ་རེད། དེ་འདྲ་ཡིན་ན་འགན་ཆེན་པོ་ཡིན་ན་ང་ཚོའི་མི་རིགས་འདི་མི་རེ་རེ་ནས་ཡིན་པ་ཡིན་ན་ཡང་ཐང་པོ་ཅིག་ལུས་ཐང་པོ་སེམས་ཐང་པོ་འདི་འདྲ་ཞིག་གི་ཐོག་ནས་སོ་སོའི་རྐང་པའི་སྒང་ལ་ལངས་ཐུབ་པ། མི་རིགས་ཆེད་དུ་ཞབས་ཕྱི་སྒྲུབ་ཐུབ་པ། འགན་འཁྱེར་ཐུབ་པ། ནུས་པ་འདོན་ཐུབ་པ་ཞིག་དགོས་ཀྱི་ཡིན་བསམ་པ་ལ། སོ་སོ་སྐྱིད་པོ་དང་ཚེ་རིང་པོ་དང་བདེ་བ་ཞིག་ཡོང་བ་བསམ་པ་ཙམ་དུ་མ་ཟད་པའི་འདིའི་ཐོག་ང་ཚོ་ལ་འགན་ཆེན་པོ་ཡོད་པ་ཡིན་དུས་ང་ཚོས་ཉིན་བྱེད་ཉིན་བྱེད་འཕྲོད་བསྟེན་ཡག་པོ་ལུས་ཀྱི་འཕྲོད་བསྟེན་ཡིན་ན་གལ་ཆེན་པོ་ཆགས་ཡོད་རེད། དེ་ཡིན་ཙང་སྤྱིར་བཏང་གི་ང་ཚོ་དཔེར་ན་ང་ཚོ་འདི་རྒྱ་གར་ལ་བསྡད་ཀྱི་ཡོད་རེད། རྒྱ་གར་ལ་བསྡད་མཁན་ཞིག་གིས་སུད་སི་བ་ལ་ལུས་ཀྱི་འཕྲོད་བསྟེན་ཡག་པོ་བྱེད་དགོས་ཟེར་ཞིག་བྱས་ན་ཁ་པ་ཚ་ཁ་ཡོད་ཀྱི་རེད་པ། ད་ལྟ་འདི་ཕྱི་རྒྱལ་ལ་ག་ཚད་ནས་འཕྲོད་བསྟེན་དེ་ཡག་པོ་ཡོད་རེད་པ། ཡིན་དུས་ཕྱི་རྒྱལ་གྱི་གཞུང་མང་པོ་ཞིག་ད་བརྒྱ་ཆ་100་མ་རེད་དེ་རེད། ཏོག་ཙམ་སྐུ་གཟུགས་ཐང་ཟེར་བ་ཞིག་ནང་ཡོང་གི་འདུག་པ། སྤྱི་ཡོངས་ཀྱི་ཆ་ནས་བཤད་པ་ཡིན་ན་དཔེ་ཡག་པོ་རེད། ཡིན་དུས་འཕྲོད་བསྟེན་ཡག་པོ་གནང་འདུག་པ། ཡིན་དུས་ཞལ་ལག་མཆོད་ཕྱོགས་དང་ད་ག་ནང་བཞིན་གྱི་སྤྱོད་པ་སྤྱོད་སྟངས་དེ་ཚོ་འཕྲོད་པ་བསྟེན། གཟབ་གཟབ་གནང་འདུག་པ། སྔོན་མ་ཏོག་དབྱིབས་ནད་ཡམས་དང་འདི་འདྲ་ཡི་སྐབས་ལ་ཡ། ཏོག་དབྱིབས་ནད་ཡམས་འདི་ད་འཛམ་གླིང་སྤྱི་ཡོངས་ལ་ཧ་ལས་པའི་སྡུག་པོ་ཞིག་རེད། ཞེ་པོ་ཅིག་གི་གོད་ཆག་བྱུང་བ་རེད། ད་འདི་འདྲའི་སྐབས་ལ་ཡ། མང་པོ་ཅིག་ཤུགས་ཆེན་པོ་ཞིག་ཡོང་ན་ཡང་ན་བའི་འོག་ནས་མང་པོ་ཅིག་ཚེ་སྲོག་ཤོར་ཡ། འདས་གྲོངས་འགྲོ་ཡ་མང་པོ་ཅིག་རྒྱུན་ལྡན་ནས་ཅིག་གི་གཟུགས་ཡག་པོ་མེད་ནས་གཅིན་སྙི་ན་ཚ་ཤུགས་ཆེན་པོ་ཡོད་ཡོད། ཧེ་པ་ཊའི་ཊིས་ཤུགས་ཆེན་པོ་ཡོད་ཡོད། ཁྲག་ཤེད་ཤུགས་ཆེན་པོ་ཡོད་ཡོད། གཟུགས་པོ་གཅོང་སྐྱེ་ནས་ཚོ་ད་ན་ཚ་དེ་ཞུ་དཀའ་ངལ་འཕྲད་སོང་། ད་འདི་འདྲ་ཅིག་ཡོང་དེ་ཡང་མང་པོ་ཅིག་ནི་རྒྱུན་དུ་ནས་འཕྲོད་བསྟེན་ཁྱོན་ནས་མ་བྱས། ང་དགའ་པོ་ཡོད་ཟེར་ནས་བ་དགའ་པོ་ཡོད་པ་དེ་འདི་མ་རུང་ཤག་ཤག་བྱས་ནས་རེད། ལྕེ་ལྡེ་ཁ་དང་ལྕེ་ལྡེ་ཁ་ཐོན་མང་པོ་བྱས་ནས་ནང་ལོགས་ཡོད། ཕོ་བ་མཆིན་པ་མཁལ་མ་འདི་ཚང་མ་ཐོན་མ་ཐག་ཁ་ང་དགའ་པོ་ཡོད་ཡོད་ཞེས་ད་དེ་ནི་ཕ་དེ་རིང་སང་ཨིན་ཇི་སྐད་ལ་ཇང་ཕུཌ་ཟེར་བ་ཟས་དེ་ནས་ཚོ་དཀའ་ངལ་ཞེ་པོ་འཕྲད་ཀྱི་ཡོད། དེ་ཡིན་ཚང་མ་ལ་ཡ། ཞལ་ལག་མཆོད་ཕྱོགས་རེད། གཟབ་གཟབ་གནང་ཡག་གལ་ཆེན་པོ་འདུག་དེ་བྱས་དེ་རིང་སང་པའི་མི་ལ་མཛེས་པོ་པའི་ཨ་ནི་ཅིག་ཁ་ལ་དོགས་པ་ཞིམ་པོ་དང་འདྲ་མང་པོ་བཟོས་ཡོད་པ་སྔོན་མ་དེ་དགེ་བཤེས་ལགས་ཡོད་བསམ་གྱིས་མི་ཁྱབ་རེད། ཁོང་གཅིན་སྙི་ན་ཚ་ཤུགས་ཆེན་པོ་ཞིག་ཡོད། དེ་ཡིན་དུས་ཙམ་པ་ད་དེ་བ་དེ་རིང་ཁ་སང་ཅིག་དེ་བ་གསུང་ཆོས་ཡིན་ནའི་འདྲ། དེ་བས་ཀྱང་འཛོམས་པའི་སྐབས་ཡིན་ནའི་འདྲ། ཨ་ནི་ ཆུ་དེ་ནི་སྙིང་མོ་ད་ཆུ་སྙིང་རྗེ་མོ། ཚོས་གཞི་སྙིང་རྗེ་མོ། བླུག་ས་སྙིང་རྗེ་མོ། རྦད་དེ་བཏུང་ཡིན་བྲོས་ཡ་ཡོད་པ། ཁོང་སུ་ད་ཆོས་ཡོད་པ་ཡིན་ནའི་ཞུ་ཐུབ་ཀྱི་ལ་ཡོད། ད་ཉི་མ་ཅིག་ཁོ་རང་ཅིག་ཁོ་གཉིས་ཀྱི་ནང་ལ་ལོ་15 20་ལ་དེ་ཞེ་དྲག་ཞིག་ཡོད་མ་རེད། ད་སྙིང་རྗེ་མོ་ཅིག་མཛོ་པོ་ཞིག་ཡོད་མ་རེད། ད་དེ་རིང་ནས་བཟུང་ད་མང་པོ་བཟོས་ཡོད་འདུག་ད་ཅིག་ཅིག་ཡིན་དུས་ཅིག་ཅིག་བྱས་ཡོད་འདུག་གསུངས་འདུག་ད་ཡིན་ནའི་ཐུགས་ཁག་མི་འདུག་ཟེར་ད་འདི་འདྲ་རེད། ད་ཅིག་སྙིང་རྗེ་མོ་ཁ་ལ་གོ་ཞིམ་པོ་ཡོད་རེད། དེ་ཞིམ་པོ་ཡོད་རེད། མཛོ་པོ་ཡོད་རེད། དེ་འདྲ་འཕྲོད་བསྟེན་གྱི་གལ་ཆེན་པོ་འདུག་དེ་འདྲ་ཡིན་དུས་དེ་འཕྲོད་བསྟེན་ལ་ཡང་གལ་ཆེན་པོ་འདུག་འཕྲོད་བསྟེན་གྱི་རྩ་བ་ཞིག་དེ་ཟ་ཡ་འཐུང་ཡ་དེ་ཚོ་དེ་ཡག་པོ་ཞིག་བྱས། དེ་ང་ཚོའི་ལུས་རྩལ་རྩེ་ཡ་ཚུན་པའི་དེ་གལ་ཆེན་པོ་འདུག་ལུས་རྩལ་རྩེ་ཡ་ཟེར་ན་ང་རང་ལུས་རྩལ་རྩེ་གོ་མ་རེད། དཔེ་ཡིད་ལ་ཉེ་བོ་བྱས། ད་ཡིན་ནའི་ནམ་རྒྱུན་ཅིག་ཟ་ཡ་འཐུང་ཡ་དེ་ཚོ་ཅིག་ཡིན་ཡང་ཁོ་ཚད་མེད་པ་ཟེར་ནས་ད་གང་ལྟར་ཟས་ཀུན་ཞིག་ཡིན་ན་འདི་གི་ད་ཅིག་ཡིན་ན་ད་ཁྲག་ཤེད་ཤེད་ཤུགས་ཆག་པ་ཤེད་ཤུགས་ཚང་མ་ཁོ་ཚོ་སླེབས་ཀྱི་འདུག་དེ་རེད་མ་གཏོགས་ཡང་ལུས་རྩལ་ཞིག་ཡང་རྩེ་ཅིག་རྩེ་གི་ཡིན་ནས་ད་གང་ལྟར་ལུས་རྩལ་ཆེན་པོ་རེད་བ། ད་འདིའི་ནང་ལ་ད་གལ་ཆེན་པོ་གཅིག་རེད། ང་ཚོ་སེམས་ཀྱི་འཕྲོད་བསྟེན་དེ་དཔེ་གལ་ཆེན་པོ་རེད། ད་སེམས་ཀྱི་འཕྲོད་བསྟེན་ཟེར་དུས། སེམས་པ་མ་སྐྱིད་པ་བཟོ་མཁན་དཀའ་ངལ་བཟོ་མཁན་དེ་ཚོ་ཆུང་རུ་བཏང་། སེམས་པ་སྐྱིད་པོ་ཡོང་ཡག་གི་རྐྱེན་དེ་ཚོ་ཤུགས་ཆེ་རུ་བྱས་ནས་འདི་འདྲ་གི་ཐོག་ནས་ང་ཚོ་སེམས་པ་སྐྱིད་པ་ཞི་བ་བདེ་བ་ཡོད་པ་གནས་ཡོད་པ། ལུས་ལ་ཆ་བཞག་པ་ཡིན་ན་ཡང་ད་ལྟའི་ཅིག་གང་བྱུང་མང་བྱུང་ཟས་གང་བྱུང་མང་བྱུང་ལས་སུ་བྱས་ཡོད་ལུས་ཀྱི་ཆུ་ལུས་ལ་དཀའ་ངལ་བཟོས་ནས་ལུས་ཀྱི་ན་ཚ་ཕོག་གི་ཡོད་རེད། ལུས་ཀྱི་འཕྲོད་བསྟེན་ཡག་པོ་ཡོད་མ་རེད། འདི་ནང་བཞིན་གྱི་བསམ་བློ་བཏང་ན་མ་འགྲིག་བསམ་བློ་འདུ་སུ་གཏོང་དགོས་ས་བསམ་བློ་རྦད་དེ་ཆགས་སྡང་རྨོངས་གསུམ་བཏང་དེ་ནི་བསམ་བློ་འཁྲུག་མེད་ན་སེམས་པ་མ་སྐྱིད། དེ་ལ་བརྟེན་ནས་དཀའ་ངལ། འོ་དེ་འདྲའི་སེམས་ཀྱི་འཕྲོད་བསྟེན་གལ་ཆེན་པོ། ད་ང་རང་ཚོ་ལ་ཡང་སེམས་ཀྱི་འཕྲོད་བསྟེན་བྱེད་ཡག་ལ་ཡང་ཆ་རྐྱེན་ཁོར་ཡུག་ཅིག་མི་རིགས་གཞན་ལ་མེད་པའི་ང་ཚོ་གོ་སྐབས་ཤིག་ཡོད་རེད། དངོས་གནས་དྲང་གནས་ང་ཚོ་ཆོས་ག་ས་ཅིག་ནང་གི་དེ་ནང་ཐིགས་པ་ཆེན་པོ་བརྩི་བཀུར་དང་ཅིག་འདི་འདྲའི་ཅིག་བརྩི་འཇོག་དང་འདི་ཡོད་པ་ཞིག་ཆོས་པ་ཚོས་མ་གཏོགས་ཁག་པོ་རེད། ཐུགས་ཁག་པོ་དངོས་གནས་དྲང་གནས་བྱུང་སོང་། དེ་ལ་བརྟེན་ནས་ང་རང་ཚོ་མི་ནས་ད་གོ་རྟོགས་ཅིག་ནང་ལོགས་ནས་ཅིག་ཁ་ཐུག་པ་སྐབས་ཡིན་ནའི་དོགས་ཟོན་བྱེད་དགོས། རྫོང་སོང་ཡིན་པའི་སྐབས་ལ་དོགས་ཟོན་བྱེད་དགོས། ཁ་དེ་རིགས་ཀྱི་སྐབས་ཚང་མ་ཧ་གོ་དགོས། ང་ཚོ་དོགས་ཟོན་ཁྲིད་ཀྱི་སྟེང་ནས་ཐག་ཆོད་དགོས་པ་ཞིག་ལ་ང་ཚོ་ནང་ལོགས་ཚོད་དགོས་པ་ཞིག་མི་འདུག་ཁ་སྐྱོར་ཞིག་མི་འདུག་དེ་ལ་བརྟེན་ནས་རྒྱ་གར་གཉིས་ཀ་མ་གཏོགས་ཡོད་ཡ་ཞིག་མི་འདུག་ངས་ཀྱང་ང་ཚོ་དོགས་ཟོན་ཁྲིད་ཀྱི་ནང་ལོགས་ཆེད་ཆེད་ཞུ་ཡ་ཡིན། ཆོས་ཕྱོགས་ནས་ཞུ་དགོས་ཡིན་ན་ཡང་བྱང་ཆུབ་སེམས་དཔའི་སྡོམ་པ་ང་ཚོ་ཞུ་ཡོང་བ་ཕན་ཐོགས་རེད། བྱང་ཆུབ་མཆོག་ཏུ་སེམས་ནི་བསྐྱེད་ཀྱི་སེམས་ཅན་ཐམས་ཅད་བདག་གི་དོན་དུ་ནི་ཞེས་ནས་ཞུ་ཡོད་རེད། བྱང་ཆུབ་མཆོག་ཏུ་སེམས་ནི་བསྐྱེད་ཀྱི་སེམས་ཅན་ཐམས་ཅད་ནི་གྲོགས་པོ་རུ་ལྟ་བུ་ཡིན་གཉེན་དུ་ལྟ་བུ་ཡིན་དེ་ལྟར་ཞུ་གི་ཡིན་ཞུ་ཡོད་རེད། སེམས་ཅན་ཐམས་ཅད་གཉེན་དུ་ཚང་མ་ཐུབ་ནས་ང་ཚོ་སྐྱིད་སྡུག་ལས་དབང་གཅིག་གིས་འབྲེལ་བའི་བོད་ནང་ལོགས་གཉེན་དུ་བཀའ་བསྒོ་བ་སོགས་ལ་གཅིག་གྱུར་འདུ་ཤེས་ཤིག་དགོས་ཡ་གལ་ཆེན་པོ་རེད། སྔགས་ཀྱི་སྡོམ་པ་ཞུ་མི་རྐྱང་རྐྱང་རེད། དབང་ཞུ་མི་རྐྱང་རྐྱང་རེད། སྔགས་ཀྱི་རྩ་ལྟུང་དང་དེ་ཚོ་ནང་ལོགས་ལ་ཀུན་ལ་མཐུན་ཞིང་འགྲོ་ལ་བྱམས་པ་སྤོང་དགོས་གསུངས་ཡོད། ང་ཚོ་བླ་མ་གཅིག་གི་དྲུང་ནས་སྐྱབས་མགོན་རྒྱལ་བ་ཡིད་བཞིན་གྱི་དྲུང་ནས་མགོ་འོག་མ་སོགས་དཀྱིལ་འཁོར་གཅིག་གི་ནང་དབང་བསྐུར་ཞུ་མི་རེད། དེ་འདྲའི་གི་ཆ་ནས་ཁ་ནང་ལོགས་སོས་ཡོད་སྐད་ཆ་ནི་ཧང་སང་ཡང་ཡོད་ཆགས་ཀྱི་ཡོད། ཆོས་ཕྱོགས་ལ་ཡོད་རབས་བཟང་སྤྱོད་ཡོད་པ་ཞིག་གང་ལྟར་ལས་དབང་ལ་སོགས་པའི་ཡོད་པ་ཞིག་བྱས་ནས། ང་ཚོ་རྡོག་རྩ་གཅིག་སྒྲིལ་ངང་ནས་ང་ཚོ་ཚང་མ་སོ་སོ་ཞུ་ཡ་ཡིན། ཁྱེད་རང་ལ་ག་ཞུ་རེད། ད་དུས་ཚོད་དེ་ཞེ་དྲག་ཡོད་མ་རེད། དེ་ཡིན་ན་ཡང་ད་ལྟའི་སྐབས་ཀྱི་ང་ཚོ་ཅིག་ང་ལོ་ཆང་མ་ཆང་འདི་ཨ་མ་ཞིག་ཆགས་འདུག་དེ་ཡོད་སེམས་ནས་མ་བཟོད་པའི་ངང་ནས་ཞུ་ཡོད། ངས་འདི་དགེ་བ་དེ་ཁོ་རུ་བྱ་བ་བྱས་ཞེས་འདི་ཞུ་ཡ་ཡིན། ལྷག་པར་དུ་ང་ལོ་རྒྱལ་བ་ཡིད་བཞིན་ནོར་བུ་ང་ལོ་90་ལ་ཕེབས་པའི་ལོ་དོན་རིན་པོ་ཆགས་ཡོད་རེད། རྒྱལ་བ་རིན་པོ་ཆེ་དང་པོ་ཆུང་ཆུང་གི་སྐབས་ནས་ལྷག་པར་དུ་དགུང་ལོ་16་གི་སྐབས་ནས་དུས་ད་ལྟ་གི་བར་དུ་འཛམ་གླིང་སྤྱི་དང་ཡང་སྒོས་ང་རང་ཚོ་བོད་པ་རྣམས་ཀྱི་ཆེད་བོད་པའི་ཆོས་དང་རིག་གཞུང་སྲུང་སྐྱོབ་ཀྱི་ག་ཚད་སྐུ་ལས་བསྐྱོན་ཡོད་རེད་བ། རྒྱལ་བ་རིན་པོ་ཆེ་ལ་ལྷག་པར་སྐུ་ལས་སུས་བསྐྱོན་ཡོད། མཛད་རྗེས་ཞིག་སུས་བཞག་ཡོད། དེ་ཡིན་དུས་ད་ལོ་རྒྱལ་བ་རིན་པོ་ཆེ་ནས་དགུང་ལོ་90་ཕེབས་པའི་དགུང་ཚོད་ལོའི་ཐོག་ལ་དངོས་གནས་དྲང་གནས་ཀྱི་རྒྱལ་བ་རིན་པོ་ཆེ་བཀའ་དྲིན་གྱི་ཐུགས་ལ་བཞག་པའི་ཐོག་ནས་བཀའ་དྲིན་འཇལ་དགོས། བཀའ་དྲིན་འཇལ་ཡག་དེ་སོ་སོའི་བཀའ་བཞིན་སྒྲུབ་པའི་མཆོད་པའི་རབ་ཡིན་གསུངས་པ་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་སྒྲུབ་ཡག་དེ་གལ་ཆེ་ཤོས་རེད། ང་ཚོ་རྒྱལ་བ་རིན་པོ་ཆེའི་བཀའ་དགོངས་སྒྲུབ་པ་ཡིན་ན་སྐུ་མདུན་གྱི་ཐུགས་ལ་ཡོད་པ་ཡིན་ན་ཡང་། དངོས་གནས་བོད་པ་ཚོ་གིས་སྐུ་མདུན་གྱི་ཐུགས་རེ་བཅངས་པ་ནང་བཞིན་བྱེད་ཀྱི་འདུག་བ། འགོ་པའི་ཐོག་ནས་ཐུགས་རེ་བཅངས་ཀྱི་རེད། དེ་ལ་བརྟེན་ནས་མ་འོངས་པའི་ད་ལྟ་ཞལ་བཞེས་ཡོད་པ་ནང་བཞིན་མ་འོངས་པའི་ད་ལྟ་གསུང་ཚོགས་ཞུ་ཡ་གི་ཞལ་བཞེས་ཡོད་པ་ནང་བཞིན་མ་འོངས་པའི་ཞུ་གི་རེད། བླ་མ་སྐུ་ཚེ་བརྟན་པ་མ་བརྟན་ཟེར་ནས་འདུས་བྱས་ལ་རག་ལས་ཀྱི་ཡོད་རེད། འདུས་བྱས་བསོད་ནམས་ཀྱི་ཐོག་ཏུ་ཡོད་རེད། ང་ཚོས་རྒྱལ་བ་རིན་པོ་ཆེ་བཀའ་དགོངས་རིན་པོ་ཆེ་ལ་རང་བཞིན་གྱིས་བསམ་བློ་ཟེར་བ་རེད། རང་བཞིན་གྱིས་དེ་མིའི་བསམ་བློ་རེད། རྒྱལ་བ་རིན་པོ་ཆེ་བཀའ་དགོངས་རིན་པོ་ཆེ་དེ་ལ་བརྟེན་ནས་བསམ་བློ་ཐུགས་རྒྱལ་བ་ལ་བརྟེན་ནས་ཐུགས་རྗེ་ཆེ་བརྟེན་མི་འདུག་དེ་འདྲ་ཡིན་ད་ལྟ་བར་དུ་ང་ཚོས་གང་ཡིན་ཅི་ཡོང་གི་སྐོར་ལ་བཀའ་དགོངས་རེ་རེ་མང་པོ་གནང་ཡོད་རེད། ད་ད་ལྟ་བར་དུ་སོ་སོའི་ངོས་ནས་གནང་ཡོད་པ་ཡིན་ན་དེ་ད་ད་ལྟ་བར་དུ་ང་ཚོས་བྱས་བྱས་སོང་བའི་ཐོག་ནས་རང་གིས་གནང་བཞིན་པའི་མི་འདྲ་བ་ཡང་ཡི་རངས་ཤིག་ད་སྔར་ལས་ལྷག་བྱས་སོང་བ་ཞིག་ད་ད་ལྟ་བར་དུ་བྱུང་མེད་ན་དངོས་གནས་འགྲིག་མ་སོང་བསམ་པའི་འགྱོད་པ་ཞིག་གི་ཐོག་ནས་ད་ང་ཚོ་ལོ་གསར་པ་ཞིག་ཚུགས་ཏེ། དེ་ལ་དེ་འདྲའི་གནང་དགོས་ཞུ་དེ་བྱུང་སོང་། ད་དེ་འདྲ་ཞིག་ཡོང་བ་རྒྱལ་བ་རིན་པོ་ཆེ་བཀའ་དགོངས་མི་བཟང་པོ་ཞིག་ཆགས་དགོས། འགྲོ་བ་ཅིག་ཡིན་ཚང་མས་དྲང་གནས་འགྱོད་པ་མི་ནུས་གསུངས་པ་ཅིག་ད་ལྟའི་དུས་ཚོད་ཛ་དྲག་པོ་གནས་སྟངས་འདི་འདྲ་ཞིག་ཡིན་པ་བོད་ཀྱི་འགན་འཁུར་ཐུབ་མི་ཅིག་ང་ཚོ་གཞིས་ལུས་སྤུན་ཟླ་ས་ཡ་མང་པོ་ཡོད། ང་ཚོ་བཙན་བྱོལ་ནང་ཡོད་དེ་རང་དབང་ལུང་པ་ནང་ཡོད་དེ་ཚོ་ཁོ་ཚོ་ཅིག་མནའ་འབྲེལ་རེད། རྒྱལ་ཞེན་དྲག་པོ་ཅིག་རྒྱལ་ཁབ་བོད་ཀྱི་ཁ་ཚོད་ཅིག་མནའ་འབྲེལ་རེད། རྒྱལ་བ་རིན་པོ་ཆེ་བཀའ་དགོངས་ཁོ་ཚོ་ག་ཚད་ཐུགས་རེ་གནང་གི་ཡོད་རེད། ཡིན་རྒྱུ། གཞིས་ལུས་སྤུན་ཟླ་ཚོ་ཡིན་ནའི་ཐུགས་རེ་གནང་བ་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་ཡིན་དགོས། ཡིན་པའི་གནས་ཚུལ་ངེས་པར་དུ་ཐུགས་ལ་བཞག་རོགས་ཞེས་ཟེར་ཞུ་ཡ་ཡིན། འདི་ལ་དུས་ཚོད་ཞིག་ཆགས་སོང་ཡིན་འདོད། ད་འདི་བྱས་པ་ཡིན། གོ་སྐབས་གཞན་ཞིག་ཡིན་རོགས།